གྲོས་ཚོགས་ལ་ཡར་ལངས་འདུག་ར་འདི་འདུག་ན་བདེ་པོ་མི་འདུག་བཀའ་དྲིན་སྐུ་ཚེ་ཞུ་ཡིན། ཐོག་མ་དེ་ལ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་གར་སོང་གོད་ཆག་དང་འབྲེལ་ནས། ད་རིང་ང་ཚོ་འདི་འཛོམས་ཡ་འདི་ལས་དབང་གཅིག་གི་བཀོད་སྒྲིག་རང་རེད་དྲན་གྱི་འདུག་ང་ཚོ་འདི་ནང་ལོགས་འཛོམས་མཁན་གང་ག་དེ་ནང་བཞིན་ང་ཚོ་སློབ་གྲྭ་གཅིག་པ་ཡིན་ཟེར་ཡ་འདྲ་པོ་དང་། དེ་འདྲའི་གི་ཚོགས་པ་གཅིག་གི་ནང་ལོགས་ལ་མཉམ་འཛོམས་བྱེད་པའི་དུས་ཚོད་དེ་ཡོད་མ་རེད་ད། ཡིན་པ་ཡིན་ན་ཡང་ང་ཚོ་གང་ག་ཨ་རིའི་ལུང་པ་ལ་ཡ་ས་གནས་འདི་ལ་སླེབས་དུས་ང་ཚོ་གང་ག་གསར་འབྱོར་བ་ཆགས་བསྡད་ཡོད་རེད། ང་རང་ཚོ་གང་ག་དེ་རང་ཡུལ་དགྲ་བོ་རྒྱ་དམར་གྱི་ལག་པ་ལ་ཤོར་ནས་ང་ཚོའི་མི་ཡུལ་ས་ཐག་ལ་འཁྱམས་ཏེ་ལས་དབང་གཅིག་གི་བཀོད་སྒྲིག་འོག་ལ་ཡ་ང་ཚོ་བོད་མི་རིགས་ལ་ཡ་གཅེས་པའི་ཤ་ཁྲག་གཅིག་པའི་སྤུན་ཟླ་ཅིག་ཆགས་བསྡད་ཡོད་རེད། དེ་བྱེད་དུས་སྒང་ལ་ཡ་རྣམ་པ་ཚོ་གི་ངོས་ནས་བཀོད་སྒྲིག་འདི་འདྲ་ཅིག་བྱེད་དུས་སྒང་ལ་ཡ། ཐུགས་རྗེ་ཆེ་ཟེར་ནས་ཞུ་འདོད་བྱུང་སོང་། རྩ་བའི་ང་ཚོ་སྤྱི་མཐུན་གྱི་མི་སྣ་དང་འབྲེལ་བའི་ཐད་ནས་ཚོགས་པ་སྐྱིད་སྡུག་རེད། ལུང་ཚན་ཁག་མང་པོ་ཅིག་བཅར་གྱི་ཡོད་རེད། ཡིན་པས་ནས་ང་རང་གི་ངོས་ལ་ཡ་མི་ཚེ་གི་ལོ་རྒྱུས་ཀྱི་དེབ་ཐེར་དང་སོ་སོའི་མི་ཚེ་ནང་ལོགས་ལ་གལ་གནད་ཆེ་ཤོས་དེ་འདི་འདྲ་བོ་ལ་བརྩི་གི་ཡོད། གང་ཡིན་ཞེ་ན་འདི་ཆགས་ཞེན་དང་ཕྱོགས་སུ་མ་ལྷུང་བ་བྱས་ནས་འཐབ་རྩོད་ཅིག་དང་ང་རང་ཚོ་གི་དམིགས་ཡུལ་ཅིག་རྩ་བའི་ང་ཚོ་རྒྱ་ནག་དམར་པོའི་གཞུང་གིས་ང་ཚོ་ལ་ཡ་གཉའ་གནོན་བྱེད་པའི་སྐབས་ལ་ཡིན་པ་ལ་ཆོལ་ཁ་གི་དབྱེ་བ་ཡོད་མ་རེད། ཆོས་བརྒྱུད་ཀྱི་དབྱེ་བ་ཡོད་མ་རེད། ང་ཚོ་གནས་སྟངས་གཅིག་གི་འོག་ལ་དཀའ་ངལ་འཕྲད་ཡོད་པ་ལ་ད་རིང་ང་ཚོ་འདི་ལ་འཛོམས་པའི་སྐབས་ལ་ཡ་ཨ་ནི་ང་ཚོ་ཆོལ་ཁ་གསུམ་ཆར་གྱི་མི་མཐོང་དུས་སྒང་ལ་དགའ་བོ་ཞེ་དྲག་བྱུང་སོང་། གང་ཡིན་ཞེ་ན་ད་ལྟའི་གནས་ཚུལ་འདིའི་ནང་ལོགས་ལ་ཡ་སྤྱི་ཚོགས་ཁྱོན་ཡོངས་ཀྱི་ཐོག་ནས་རྒྱབ་ལྗོངས་ག་རེ་ཡིན་མིན་ལ་མ་ལྟོས་པ་ཆོལ་ཁ་དང་གནས་སྟངས་མང་པོ་ཅིག་གི་ལ་ཕུ་དཀྲུག་མདའ་དཀྲུག་བྱས་ནས་ང་ཚོ་གནས་སྟངས་དེ་དཔེ་ཛ་དྲག་པོ་ཆགས་འདུག་བ། སེམས་གཏིང་གི་འཛོམས་ཡག་གི་འདོད་པ་ཡོད་ན་ཡང་ཡང་དེ་ལས་གོ་སྐབས་ལེན་མ་ཐུབ་ཡག་གི་གནས་སྟངས་མང་པོ་ཡོང་བསྡད་ཡ་དེ་རེད་འདུག་དེ་བྱེད་དུས་ད་རིང་རྣམ་པ་ཚོ་ཆ་ཚང་གིས་ང་རང་ཚོས་ཀྱི་གང་ཟག་ལ་ལྟ་ནས་མ་ཡིན་པ། ང་ཚོ་གང་ག་མཐོ་རྒྱུགས་གཅིག་དང་གནས་སྟངས་གཅིག་དཀའ་ངལ་གཅིག་འོག་ལ་ཡོད་པའི་གནས་སྟངས་ལ་བརྟེན་ནས་འདི་ལ་ཕེབས་པ་དེ་ཐུགས་རྗེ་ཆེ་ཟེར་ནས་ཐོག་མ་དེ་ཞུ་ཡ་ཡིན། གནས་སྟངས་གཉིས་པ་དེ་ད་ང་ཚོ་ད་ལྟ་ཆ་ལ་ཡ་ལས་སྣེ་གི་མིང་གཅིག་འཁོར་དུ་ཡོད་རེད། དེ་བྱེད་དུས། ང་རང་ཚོའི་གི་འཐབ་རྩོད་དེ་མི་ལོ་60་གི་རིང་ལ་ཡ་འཐབ་རྩོད་ད་ལྟའི་འགྱུར་བ་གང་ཡང་འགྲོ་གི་ཡོད་མ་རེད། འགྱུར་བ་མ་འགྲོ་ཡ་དེ་ང་ཚོའི་བོད་པའི་ངོས་ལ་ཡ་བཟང་སྤྱོད་མ་འདང་ཡ་དང་ཤེས་ཡོན་མ་འདང་ཡ་དང་བསམ་ཤེས་བྱེད་མ་ཐུབ་ཡ་གི་གནས་སྟངས་ལ་ཐུག་ཡོད་མ་རེད། ད་ད་ལྟ་བར་དུ་མི་ལོ་60་རིང་ལ་ཡ་ཐུག་ཡ་དེ་སུ་ལ་ཐུག་ཡོད་རེད། དགྲ་བོ་རྒྱ་དམར་གྱི་བྱ་སྤྱོད་དང་མ་རུངས་ཁོང་ཁྲོ་ཧམ་པ་ངོ་ཚ་ཁྲེལ་མེད་དེ་གི་ཐོག་ནས་ད་ལྟ་ཆ་ལ་རྒྱལ་སྤྱི་ཐོག་ལ་ལོ་60་70་གི་ནང་ལོགས་ལ་བོད་པའི་གནས་སྟངས་དེ་རང་འཇགས་ལྷག་ཡོད། ད་བོད་པའི་གནས་སྟངས་དེ་རང་འཇགས་ལྷག་པའི་སྐབས་ལ་ཡང་ང་རང་ཚོ་གི་ལྟ་ཡི་མིག་དང་ཁོག་པའི་སྙིང་། འཛམ་གླིང་འདི་གི་ནང་ལོགས་ལ་བོད་པའི་མཚོན་རྟགས་འདྲ་བོ་དེ་གོང་ས་མཆོག་གིས་སྣེ་ཁྲིད་པའི་རིས་སུ་མ་ཆད་པའི་ཆོས་བརྒྱུད་དག་གི་བླ་ཆེན་རྣམ་པ་ཚོས་བྱེད་དགོས་ཡོད་རེད་དེ། ཁོང་རྣམ་པ་ཚོས་ཡང་ང་ཚོ་ཕྱི་གསལ་ནང་གསལ་ཞུས་པ་ཡིན་ན་ད་ལམ་ཁ་ཁ་གི་ཕྲུ་གུ་རྒན་པ་དེ་ཆགས་ཡོད། དེ་བྱེད་དུས་མ་འོངས་པ་ལ་ང་ཚོ་འཐབ་རྩོད་དེ་སུ་གིས་སྣེ་ཁྲིད་དང་། དེ་བྱེད་དུས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ཡིན། གོང་ས་མཆོག་གིས་ཡང་ནས་ཡང་ནས་ག་རེ་གསུང་གི་ཡོད་རེད། བོད་པའི་འཐབ་རྩོད་དེ་ང་མི་གཅིག་གི་འཐབ་རྩོད་མ་རེད་ད་ཟེར་དེ་གནས་སྟངས་དེ་ང་ཚོས་མཁྱེན་དགོས་པ་རེད། གཉིས་པ་དེ་2011་ལོ་ལ་གོང་ས་མཆོག་གིས་སྲིད་དབང་རྩིས་སྤྲད་དེ་བོད་མི་རིགས་ཀྱི་འཐབ་རྩོད་དེ་མི་གཅིག་ལ་ཐུག་གི་མ་རེད། མི་རིགས་གཅིག་གི་འཐབ་རྩོད་དེ་རྩིས་ལེན་དགོས་པ་རེད་ཟེར་ནས་2011་ལོ་ལ་ཡ་ད་ཁྱེད་རང་ཚོས་ཀྱི་བོད་པའི་འཐབ་རྩོད་དེ་ང་མེད་པ་ནང་བཞིན་བྱེད་ཤོག་ཨ་ཟེར་ནས་ང་ཚོ་ལ་རྩིས་སྤྲད་ཡོད་པ། གོང་ས་མཆོག་གིས་ཕྱི་གསལ་ནང་གསལ་བྱས་ནས་གསུང་གི་ཡོད་རེད། ད་དགྲ་བོ་རྒྱ་ནག་གཞུང་གིས་ཏ་རིག་26་གི་ཉིན་མོ་ལ་ཡ་ག་རེ་གསུངས་ཡོད། བོད་རྒྱ་གྲོས་མོལ་ཡིན་ན་རེད། གྲོས་མོལ་ཡིན་ན་རེད་དེ་བོད་མི་སྒྲིག་བོད་གཞུང་བ་བོད་མི་སྒྲིག་འཛུགས་དང་རྩ་བ་ཉིད་ནས་ང་ཚོས་ཀྱི་འདི་བྱེད་ཀྱི་མེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་གོས་དང་ཡང་ན་ཁོང་གི་རྐང་འཁོར་ཡང་ན་ཁོང་གི་སེམས་ཐག་ཉེ་ས་དེ་ཚོ་གི་མི་ཚེའི་གནས་སྟངས་དང་འབྲེལ་བའི་ཐོག་ནས་གྲོས་མོལ་བྱེད་ཀྱི་ཡིན་ཟེར་ནས་གསུངས་འདུག་དེ་བོད་མི་རིགས་ཀྱི་དམིགས་ཡུལ་མ་རེད་ལ་གོང་ས་མཆོག་གི་ཐུགས་ཀྱི་དགོངས་གཞི་ཡང་དེ་མ་རེད་བ། གོང་ས་མཆོག་འམ་གོང་ས་མཆོག་གི་སྐུ་མགྲོན་དང་སེམས་ཐག་ཉེ་བའི་བེད་སྤྱོད་དེ་ཚོ་གི་མི་ཚེ་མདུན་ལམ་གྱི་ཐོག་ཏུ་ཐག་གཅོད་བྱེད་དགོས་ཡོད་མ་རེད། དགྲ་བོ་རྒྱ་དམར་ལ་མི་ལོ་11་གི་བསམ་ཤེས་བྱས་པ་རེད་དེ་ད་དུང་ཡང་ཁོ་ཚོས་ཀྱི་ང་ཚོའི་བོད་པ་ནང་ལོགས་ལ་འཐབ་རྩོད་བྱེད་ཡག་དང་བོད་པ་ནང་ཁུལ་ལ་ནང་ཁུལ་ལ་དགྲ་ཁ་གཏད་འགྲོ་ཡག་གི་ཆེད་དུ་ཁོ་ཚོས་གོ་སྐབས་ཅིག་ཡོད་པའི་རྣམ་པ་དེ་བསྟན་གྱི་ཡོད། ཁ་སང་དགྲ་བོ་རྒྱ་དམར་གཞུང་གིས་དེ་ལབ་ཡག་དེ་ད་དུང་ཡང་ང་ཚོའི་བོད་པ་ཁག་ཅིག་གིས་ད་རེ་ཟུང་ཅིག་གིས་བཀག་གི་འདུག་མ་གཏོགས་རྒྱ་ནག་གཞུང་གིས་གོང་ས་མཆོག་མཉམ་དུ་ལ་ཕྱིན་ཕལ་ཆེར་ལམ་ཁ་ཅིག་བསྟན་ས་རག་འདུག་འདུག་གི་བསམ་བློ་བཏང་གི་ཡོད་རེད། ད་དེ་ཚོ་གི་ཡང་དགོངས་པ་བཞེས་ཡག་གི་དུས་ལ་བབ་ཡོད། གོང་ས་མཆོག་གིས་ང་སྐུ་གོས་དང་མེད་ད། འོ་ཡ་བོད་མི་རིགས་ཀྱི་འཐབ་རྩོད་དང་ལྷག་པར་དུ་རྒྱ་མི་རིགས་ལ་ཁེ་ཕན་གྱི་ཆེད་དུ་ཐབས་ལམ་གཉིས་ཕན་དབུ་མའི་ལམ་བསྟན་ཡོད་རེད་པ། དེ་བྱས་ཏེ་དེ་ལ་ཡང་རྒྱ་ནག་གཞུང་གིས་ད་དུང་ཡིན་པ་ཡིན་ན་ཡང་བླ་རུང་གཅིག་དང་སྒྲུབ་པ་གཅིག་གི་མིང་ཐོག་རེད་འདུག་འདུག་བཤད་དགོས་དུས་ང་ཚོ་བོད་པ་ཁག་ཅིག་གིས་ད་ལྟ་ཡང་ རེ་བ་ཡོད་ས་རེད། རེ་བ་བཀག་དེ་ངེས་དེ་བོད་པ་ནང་ཁུལ་ཁག་ཅིག་གིས་བཀག་གི་འདུག་ཟེར་བའི་ཚིག་དེ་འདྲ་གི་ཟུར་ལ་གཡུག་འདུག་བ། འདི་ང་ཚོ་གང་ཟག་གི་དགོངས་པ་བཞེས་དགོས་ཀྱི་རེད་མ་གཏོགས། ད་གོང་ས་མཆོག་གི་དགུང་གྲངས་དེ་ཚད་ཅིག་ལ་ཕེབས་ཚར་དུས་གང་ལས་ལྷག་པར་དུ་ང་རང་ཚོ་གི་མི་རབས་དེ་གི་འགན་འཁུར་དགོས་ཡ་དང་། མི་རིགས་གཅིག་གི་འཐབ་རྩོད་དེ་མི་རིགས་སྤྱི་ཡོངས་ལ་ཡ་འགན་འཁྲི་དུ་ཡོད་རེད་མ་གཏོགས། དེ་བླ་མ་གཅིག་ལ་འགན་འཁྲི་ཡ་དང་དཔོན་པོ་གཅིག་ལ་འགན་འཁྲི་ཡ་དེ་མེད་དུས། རྣམ་པ་ཚོ་ཆ་ཚང་ལ་ཡ་ངས་སེམས་ཁོང་རུས་པའི་གཏིང་ནས་འབོད་སྐུལ་དེ། གོང་ས་མཆོག་གི་བཀའ་སྒྲུབ་ཟེར་དུས། ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ལ་དེ་ཆགས་བསྡད་ཡོད་རེད། ད་གོང་ས་མཆོག་གི་བཀའ་སྒྲུབ་ཟེར་དུས་གང་ལ་ཤེད་ཆེན་པོ་བྱས་ན་རང་དབུ་མ་ཡིན་ཟེར་ན་བཀའ་སྒྲུབ་ངེས་ཡིན་པ་བྱས། གོང་ས་མཆོག་གི་བཀའ་སྒྲུབ་ཡ་གཙོ་བོ་དེ་བོད་ཆོལ་ཁ་གསུམ་དེ་གཅིག་སྒྲིལ་གྱི་རྣམ་པ་ཡོད་པ། ང་ཚོ་ཆོལ་ཁ་གི་མཐུན་རྐྱེན་མེད་པའི་ཐོག་ནས་ང་ཚོ་སེ་འབྲས་ཅིག་ཐུབ་པ་ཡིན་པ་ཡིན་ན། བོད་རིགས་སྤུན་ཟླ་ཡིན་པ་ཤ་ཁྲག་གཅིག་པའི་འདུ་ཤེས་དེ་ཐོག་ནས་ག་འདྲས་ཅིག་ལ་ཐུག་པ་ཡིན་པ་ནས་དགའ་ལྷང་ལྷང་འགྲོ་ཡ་ཡོད་པ་ཡིན་ན་ང་ཚོ་ཐོག་ཚད་དུ་འགྲོ་གི་རེད་བ། ད་དེ་བྱེད་མཁན་དཔེ་ཉུང་ཉུང་རེད། གོང་ས་མཆོག་གཙོས་པའི་རིས་སུ་མ་ཆད་པའི་བླ་ཆེན་རྣམ་པ་ཚོས་ཀྱིས་བོད་ཆོལ་ཁ་གསུམ་གཅིག་སྒྲིལ་དགོས་ཀྱི་འདུག་མཐུན་ལམ་རྡོག་རྩ་གཅིག་སྒྲིལ་དགོས་ཀྱི་རེད་ཟེར་ཡ་དེ་ང་ཚོའི་བོད་པའི་གཏམ་དཔེ་བརྗོད་ཡ་རེད། ནང་བཀྲ་མ་ཤིས་ན་ཕྱི་དོན་འགྲུབ་ཀྱི་མ་རེད་བ། ཡིན་ནའི་ཁ་ཅིག་གིས་དེ་ཚོ་གང་ག་ཕར་གཏོར་བཤིག་བཏང་ནས་ད་གོང་ས་མཆོག་གི་དགོངས་པ་སྒྲུབ་ཀྱི་ཡོད་ཟེར་ཡ་དེ། སྒེར་གྱི་ཁེ་ཕན་རེད་མ་གཏོགས་ངས་གོང་ས་མཆོག་གི་དགོངས་པ་སྒྲུབ་པ་ཅིག་ལ་ངོས་འཛིན་ཞུ་གི་མེད། དེ་བྱེད་དུས་རྣམ་པ་ཚོ་ནང་ལོགས་ཡིན་པ་ཡིན་ན་ཡང་། རྩ་བའི་ལྟ་གྲུབ་ལངས་ཕྱོགས་དགོས་ཀྱི་ཡོད་རེད་དེ། སོ་སོའི་གི་ལྟ་གྲུབ་དང་ལངས་ཕྱོགས་དེ་མཆོག་ཏུ་འཛིན་ཡ་བྱས། མི་གཞན་གྱི་ལྟ་གྲུབ་ལངས་ཕྱོགས་དེ་ལ་ངས་དགག་པ་རྒྱག་དགོས་ཀྱི་མ་རེད་དྲན། ང་རང་ཚོ་གི་ལངས་ཕྱོགས་ག་རེ་ཡིན་ན་ལངས་ཕྱོགས་དེ་ལ་འགྲོ། འཐབ་རྩོད་ཀྱི་དམིགས་ཡུལ་ག་རེ་ཡིན་ན་དེ་ལ་འགྲོ་དགོས་ཀྱི་རེད། དཔེར་ན། ང་རང་ཚོ་གི་མི་རབས་རྒན་པ་ཚོ་སྐོར་ལ་ཡིན་པ་ཡིན་ན་ཡང་། གོང་ས་མཆོག་གི་བཀའ་སློབ་ནང་ལོགས་ལ་ཡིན་པ་ཡིན་ན་ཡང་། ང་རང་ཚོ་གི་ཐོབ་ཐང་དེ་བདེན་པའི་ལམ་ལ་འགྲོ་གི་ཡོད་རེད། ང་རང་ཚོ་གི་ཐོབ་ཐང་རེད་བ། དེ་ཡིན་དུས་གང་ལ་ཡང་ང་རང་འདྲ་པོ་ཅིག་ཡིན་པ་ཡིན་ན་ཡང་། སོ་སོའི་གི་ལོ་རྒྱུས་གཞི་ལ་བཞག་པའི་སྟེང་ནས་འཐབ་རྩོད་བྱེད་མཁན་ཚོ་ལ་ཡང་དགའ་གུས་བྱེད་དགོས་ཡོད། རྗེས་སུ་ཡི་རང་བྱེད་དགོས་ཡོད། གོང་ས་མཆོག་ལ་ཡང་དད་པ་ལོས་བྱེད། སོ་སོའི་གི་དགེ་ཚུལ་སློང་གི་བླ་མ་རེད། ཡིན་པས་ན་ང་ཚོ་ཤོག་ཚོགས་ལ་དེ་འདྲ་ཡོད། ཡིན་ནའི་སོ་སོའི་གི་ངོས་ལ་ཡང་ད་ལྟ་བར་དུ་རང་བཙན་གྱི་ཁ་ཕྱོགས་དང་འཐབ་རྩོད་ལ་སྒྲུབ་པ་དེ་གོང་ས་མཆོག་བཀའ་ལ་ཡང་དགོས་ཀྱི་ཡོད་པ་ངོས་འཛིན་ཞུ་གི་མེད། གང་ཡིན་ཞེ་ན། ང་ཚོ་མི་སོ་སོའི་གི་མི་ཚེ་གི་ལོ་རྒྱུས་ཀྱི་ཁྱིམ་ཚང་ལ་ལྟ་དགོས་ཀྱི་འདུག་བ། དཔེར་ན་ང་འདྲ་བོ་ཅིག་གིས་རང་བཙན་གྱི་འཐབ་རྩོད་ལ་འགྲོ་གི་ཡིན་ཟེར་ཡ་དེ་གཞུང་དང་གོང་ས་མཆོག་ལ་ཟུར་ཟ་དེ་འདྲའི་སྐད་ཆ་མ་རེད། སོ་སོའི་མི་ཚེ་གི་ནང་ལོགས་ལ་ཁྱིམ་ཚང་གཅིག་ལ་བྱས་ན་ཨ་ཁུ་དང་ཨ་ཞང་རྒྱ་ནག་གཞུང་གིས་དམར་གསོད་གཏོང་བའི་བརྒྱུད་རིམ་དེ་ལྟ་ན། གང་ཟག་ཕལ་པ་ཅིག་ཡིན་པའི་ཆ་ནས་དེ་འདྲའི་དགྲ་ཤ་དེ་ཡང་ཐབས་ཤེས་བྱེད་ཀྱི་ཡོད། ཨ་ལས་རྒྱལ་ཁབ་ཅིག་མིན་ན་ཡང་སོ་སོ་གི་དགྲ་ཤ་གི་ནང་ཐོག་ནས་འོ་དེ་ཡིན་པའི་ཆ་ནས་རྒྱུན་འཛིན་བྱས་ནས་འགྲོ་དགོས་ཡ་དེ་དེ་རེད་མ་གཏོགས། ཡང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་རང་བཙན་དང་འབྲེལ་བའི་ཐོག་ནས་བཀའ་མོལ་ཏོག་ཙམ་བཤད་སོང་ན་ཁོ་བོད་མི་སྒྲིག་འཛུགས་ལ་གང་འདྲ་ཡོད་ན། ཁོ་གོང་ས་མཆོག་བཀའ་སྩལ་པོ་ཨ་ཡོད་ན་ཟེར་ནས་དཀྲུག་གཏམ་སྤེལ་མཁན་མང་པོ་ཡོད། དེ་ཚོ་གང་ག་ངས་ཡ་མེད་བཏང་དགོས་ཀྱི་རེད་དྲན། སོ་སོའི་ལངས་ཕྱོགས། སོ་སོའི་ལྟ་གྲུབ། ལྷག་པར་དུ་བོད་པའི་གི་འདས་པའི་ལོ་རྒྱུས་ཀྱི་བརྒྱུད་རིམ་གྱི་ཐོག་ནས་ང་རང་ཚོ་ལ་བདག་དབང་ཡོད་པ་དེ་ཨ་ནི་འཐབ་རྩོད་གནང་དགོས་ཡ་དེ་གལ་ཆེན་པོ་ཅིག་མཐོང་གི་ཡོད་ཟེར་ནས་ཞུ་ཡ་གཅིག་དེ་དང་། གཉིས་པ་དེ་བཞུགས་སྒར་རྡ་རམ་ས་ལ་ཡ་ང་ཚོ་ད་རྩ་བའི་རྣམ་པ་ཚོ་གིས་མཁྱེན་གྱི་ཡོད་རེད། སྤྱི་འཐུས་གྲོས་ཚོགས་ཚོགས་པའི་སྐབས་ལ་ཡ། བརྒྱུད་ལམ་ཁག་ལ་ངས་ན་ནིང་ཁེ་ན་ཌ་ལ་ཞུས་པ་ཡིན། སྤྱི་འཐུས་གྲོས་ཚོགས་ཉི་མ་10་ཚོགས་ཀྱི་ཡོད་ན། དཔེར་ན་ང་འདྲ་བོ་གཅིག་གིས་ཉི་མ་10་ནང་ལོགས་ལ་ཡ། ཉི་མ་རེ་རེ་ལ་སྐར་མ་10་10་10་ཆ་ཤས་10་ལེན་གྱི་རེད། ཡིན་ནའི་དེའི་ནང་ལོགས་སྤྱི་ཚོགས་ལ་གཏོང་ཡ་དེ་སྐར་མ་5་བྱས་པ་གཅིག་བཏང་གི་རེད། དེ་ཡག་མ་ཡིན་མང་མ་ཡིན་ཡ་བྱས་ནས་དེ་སྤྱི་ཚོགས་དེ་འདྲའི་ཆེད་ལས་པ་བྱས་ནས་མང་པོ་ཞེ་པོ་ཅིག་འདུག་བ། དེ་ཚོ་གིས་གཅིག་དཀྲུག་ཡོང་དུས་སྒང་ལ་ཡ་སྤྱི་ཚོགས་ཁྱོན་ཡོངས་ཀྱི་ཐོག་ནས། བཞུགས་སྒར་རྡ་རམ་ས་ལ་ཡ་སྤྱི་འཐུས་45་པོ་དེ་དགྲ་ཁ་ཐོད་འདྲ་ཅིག་བསྡད་ཡོད་པའི་རྣམ་པ་མཐོང་ངེས་ཡོད། ཡིན་ན་ང་ཚོ་ནང་ཁུལ་དེ་ཡོད་མ་རེད། ཕྱི་སྲིད་ནང་ཚོ་ཞུ་ན་འགྲིག་གི་རེད་བ། དབུས་གཙང་སྤྱི་འཐུས་ཁོ་རང་ཚོ་ནང་ཁུལ་ཁ་ཤས་ཅིག་ལ་མདོ་སྟོད་སྤྱི་འཐུས་ཁ་ཤས་ལ་ཆང་ཡོད་པ་རེད། མདོ་སྟོད་སྤྱི་འཐུས་ཁོ་རང་ཚོ་ནང་ཁུལ་ཁ་ཤས་ཅིག་དབུས་གཙང་སྤྱི་འཐུས་ཁ་ཤས་ལ་ཆང་ཡོད། མདོ་སྨད་ཡང་དེ་དེ་བཞིན་རེད། ཆོས་བརྒྱུད་སྤྱི་འཐུས་དེ་ཚོ་ཡིན་པ་ཡིན་ནའི་ཁོ་ཚོ་ནང་ཁུལ་ཡར་མར་དེ་འདྲ་སྒེར་གྱི་ཐོག་ནས་འབྱུང་བ་མཐུན་པོ་ཡོད་རེད། འཆམ་པོ་ཡོད་རེད། ཡིན་ན་ཡང་ང་རང་ཚོའི་ཆབ་སྲིད་ཀྱི་སྒྲོམ་གཞི་གཅིག་ལ་སླེབས་ཡོང་དུས་སྒང་ལ་བཀའ་མོལ་གསུང་ཡ་དེ་སོ་སོ་གི་ལྟ་གྲུབ་རེད། སོ་སོ་ལངས་ཕྱོགས་རེད། དེ་སོ་སོ་གི་པཱ་ལགས་ཡིན་ན་རེད། ཨ་ཁུ་ཨ་ཞང་ཡིན་ན་རེད། ལྟ་གྲུབ་ལྟ་གྲུབ་ལ་བསྡད་ཡ་རེད་པ། འདི་བསྡད་དུས་སྤྱི་ཚོགས་ནང་ལོགས་ལ་ཡ་དེ་འདྲའི་གི་དཀྲུག་གཏམ་སྤེལ་དེ་ངེས་ཚུལ་རྣམ་པ་ཚོས་ཐུགས་ཐུགས་རྩ་བ་ཉིད་ནས་གནང་མི་དགོས་ཟེར་ནས་པ་དེ་གཅིག་ཞུ་ཡ་དེ་ཡིན། གཉིས་པ་དེ་འཛིན་སྐྱོང་བཀའ་ཤག་རེད། འཛིན་སྐྱོང་བཀའ་ཤག་དེ་འཛམ་བུ་གླིང་གི་ནང་ལོགས་ལ་ཡ་སྤྱི་འཐུས་གྲོས་ཚོགས་དེ་འཛིན་སྐྱོང་བཀག་ཉར་ཆགས་ཀྱི་ཡོད་རེད། དེ་བྱེད་དུས་སྒང་ལ་ང་ཚོ་གི་ཡིན་པ་ཡིན་ན་ཡང་འཛིན་སྐྱོང་བཀའ་ཤག་དེ་སྲིད་སྐྱོང་གཙོས་པའི་བཀའ་བློན་སུ་ཕེབས་མིན་ལ་མ་ལྟོས་པ་ཁོ་ཚོ་བཀག་ཡག་དེ་ང་ཚོ་སྤྱི་འཐུས་ཀྱི་ལས་འགན་རེད། ཡིན་པས་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ལས་འགན་ལ་བརྩི་གི་མ་རེད་བ། ཁོ་ཁོ་དང་ཕྱོགས་འགལ་རེད། ཁོ་ཁོ་དང་ཆོལ་ཁ་ཁ་ཁ་རེད། ཁོ་ཁོ་དགའ་གི་ཡོད་མ་རེད་ཟེར་ཏེ། བོད་པའི་སྤྱི་ཚོགས་ལ་ཡ་རྒན་རབས་ཚོ་གི་ན་ཚ་རྙིང་པ་དང་བག་ཆགས་རྙིང་པ་བཞག་ཡ་དེ་ད་དུང་གཞོན་པ་ཚོ་ལ་ཤུགས་ཆེན་དེ་སླེབས་འགྲོ་བྱེད་ཀྱི་འདུག་བ། འོ་དེ་གང་ག་གི་རྩ་བ་ཉིད་ནས་ཐུགས་དོགས་མ་གནང་རོགས་གནང་། ང་ཚོས་བཤད་ས་ལ་བཤད་དགོས་ཀྱི་རེད། ཐུག་ས་ལ་ཐུག་དགོས་ཀྱི་ཡོད་རེད། མ་ཤི་ལུགས་ལས་ཟེར་དུས་གང་ལ་ང་ཚོ་ཆོལ་ཁ་ཆོས་བརྒྱུད་ཀྱི་ན་ཚ་གང་ཡང་འཁོར་གི་ཡོད་མ་རེད། དེ་འཁོར་དེ་ངེས་དེ་འོས་བླུག་མཁན་ཚོ་གི་འཁོར་གི་འདུག་མ་གཏོགས་ང་ཚོ་ནང་ཁུལ་ལ་དེ་འདྲ་གང་ཡང་ཡོད་མ་རེད། རྣམ་པ་ཚོས་ཡང་དེ་ཐུགས་སྡུག་རྩ་བ་ཉིད་ནས་མ་གནང་རོགས་གནང་ཟེར་ཏེ་མཐའ་མའི་མཇུག་སྡོམ་དེ་ཞུ་ཆོག་པ་ཅིག་ཐུགས་རྗེ་ཆེ། ཡར་ལངས་ཆོག་པ་ཅིག་ཐོག་མ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་རྣམས་ཕུལ་བ་དང་། དེ་ནས་ཕྱག་སྦྲེལ་སྤྱི་འཐུས་སྐུ་ཞབས་ཕན་བདེ་མཆོག་ལ་ཨ་ནི་སྤྱི་ཟུར་གནང་ཐུབ་པ་དང་། ཨ་ནི་དེ་ག་ནང་བཞིན་གྱི་འདི་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་ཨ་ནི་གཞུང་དང་དེ་འདྲའི་སྒང་ལ་ཕྱག་ལས་གནང་མྱོང་མཁན་དང་ནི་ལྷག་པར་དུ་འདི་ལ་གོ་སྒྲིག་བྱེད་མཁན་ཨ་ནི་རྣམ་པ་ཚང་མ་ལ་ངས་འཚམས་འདྲི་ཞུ་ཡ་ཡིན། དེ་ནས་ད་ང་རང་འདྲ་བོ་ཡིན་ན་དེ་ནིའུ་ཡོག་ལ་སླེབས་ཡ་དེ་ཐེངས་གཉིས་པ་འདྲ་བོ་ཆགས་བསྡད་ཡོད། ཨ་ནི་གཙོ་བོ་དེ་སོ་སོ་སྒེར་གྱི་ཅིག་ལས་དོན་ཆུང་ཆུང་ཅིག་དང་ཨ་ནི་སྤུན་ཀྱག་དེ་ཚོ་ཐུག་ཡ་དང་ཨ་ནི་གྲོགས་པོ་ཐུག་ཡ་འདྲ་བོ་དང་ཨ་ནི་གུང་སེང་གི་ལོ་འདྲ་བོ་གནས་སྟངས་དེ་འདྲ་འདྲ་བོ་ཆགས་འདུག་ད་ཨ་ནི་འདིར་བཅར་དེ་གནས་སྟངས་ཆགས་བསྡད་ཡོད། ཨ་ནི་ད་ལྟ་གི་ང་ཚོ་འདི་བློ་དགའ་ལགས་ཀྱི་བཀའ་སློབ་ཀྱི་ནང་ལ་ཟེར་དེ་འདྲས་གསུངས་སོང་། ཨ་ནི་བཀའ་སློབ་གནང་ཟེར་ཙམ་པ་ཨ་ནི་ང་དུས་ལྟ་ཡོང་དུས་ཙམ་པ་ང་ཚོ་འདི་ནང་ལོགས་ནས་སྤྱི་འཐུས་གསར་པ་ཡང་འདུག་ཨ་ནི་གཞུང་གི་ད་ཅིག་འགན་འཁུར་མྱོང་མཁན་དེ་འདྲས་གསར་པ་འདུག་གཞུང་འབྲེལ་མ་ཡིན་པ་ཚོགས་པ་གི་འགན་འཁུར་མྱོང་མཁན་དེ་འདྲས་འདུག་དེ་བྱེད་དུས་ཙམ་པ་ཨ་ནི་ཅིག་འདི་གཅིག་དགོས་ས་འདི་གཅིག་དགོས་ས་མ་རེད་ཟེར་ནས་ཅིག་ཞུ་བསྡད་པ་ཡིན་ན་ཨ་ནི་ཏག་ཏག་འདྲ་བོ་ཞིག་ལ་བསྡད་དགོས་འདུག་བསམ། དེ་བྱེད་དུས་ད་ང་རང་འདྲ་བོ་ཡིན་ན་ཡང་ཅིག་ང་ཚོ་ད་གིན་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན། ཅིག་ང་རང་ཚོ་རང་བཙན་འཐབ་རྩོད་དང་ནི་ཅིག་འཐབ་རྩོད་ཀྱི་སྤྱི་ཡོངས་ཀྱི་གནས་སྟངས་དེ་ཚོ་སྒང་ལ་དེ་ཧ་ཅང་གི་ཟབ་ཞིང་རྒྱས་པ་བཤད་སོང་། དེ་ཅིག་ཙམ་པ་དེ་སྒང་ལ་ད་དེ་ལས་ལྷག་གི་དེ་འདྲའི་གཞན་པ་གང་ཡང་དེ་འདྲའི་ཞུ་ཡ་མེད། དེ་ནས་གནད་དོན་ཆུང་ཆུང་ཅིག་ཞུ་ཡ་ཡོད། དེ་གང་ཡིན་ཟེར་ན་ད་སྤྱི་ཟླ་7་པ་གི་ནང་ལོགས་ལ་ང་ཚོ་ཁ་ན་ཌ་གི་ཀྲོ་རོན་ཀྲོ་ལ་ང་ཚོ་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་7་པ་དེ་ཚོགས་པ་རེད། དེ་ཅིག་ཙམ་པ་ནི་ད་ང་ཚོ་རྒྱ་གར་ནས་ཚོགས་ཆེན་ཞིག་ག་འགྲོ་ཟེར་བ་ཡིན་ན། ཅིག་ཡིག་ཆ་དང་དེ་འདྲའི་མང་པོ་ཞིག་སྒང་ནས་དཀའ་ངལ་འཕྲད་ཡོད་རེད། བཅར་ཡ་དཀའ་ལས་ཁག་པོ་ཞིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་འདི་བ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ནི་གལ་སྲིད་ཡིག་ཆ་དང་དེ་འདྲའི་སྒང་ལ་ཅིག་དཀའ་ངལ་མ་འཕྲད་པ་ཡིན་ན་ནི་རྣམ་པ་ཚོ་གང་མང་མང་བཅར་ཐབས་བྱེད་དགོས་ཡ་ཧ་ཅང་གལ་ཆེན་པོ་རེད་འདུག་ཟེར་ནས་དེ་ཅིག་ཞུ་ཡ་འདོད་པ་བྱུང་། གང་ཡིན་ཞུས་པ་ཡིན་ན་ནི་ད་ལྟའི་ཆ་ལ་འདྲ་བོ། གང་ཡིན་ཟེར་ན་ད་ལྟའི་ཆ་ལ་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་ནི་རྒྱ་ནག་གི་གནས་སྟངས་རེད། ཨ་ནི་འཛམ་བུ་གླིང་རྒྱལ་སྤྱི་གི་སྤྱི་ཚོགས་ཁྱོན་ཡོངས་ཀྱི་གནས་སྟངས་རེད། དུས་སུ་ལྟ་ཡོང་དུས་ཙམ་པ་ང་ཚོ་ཅིག་འཐབ་རྩོད་ཀྱི་ཁ་ཕྱོགས་དེ་ཧ་ཅང་གི་མངོན་གསལ་དོད་པོ་ཆགས་བསྡད་ཡ་གི་གནས་སྟངས་ཤིག་ཆགས་བསྡད་ཡོད་རེད། དེ་ཅིག་ཙམ་པ་ཨ་ནི་ང་རང་ཚོ་ཚང་མ་གི་ཅིག་གོ་སྐབས་དེ་ཟིན་དགོས་ཡ་ཧ་ཅང་གི་གལ་ཆེན་པོ་ཡིན་རེད་འདུག་ཟེར་ནས་དེ་འདྲ་ཅིག་ཞུ་ཡ་གི་འདོད་པ་བྱུང་། ཨ་ནི་ད་ལྟ་གི་བཀའ་སློབ་དང་དྲི་བ་དྲིས་ལན་ལས་གསུངས་སོང་། དེ་ཅིག་ཙམ་པ་ད་ང་རང་འདྲ་བོ་ཅིག་ན་ནམ་རྒྱུན་ཅིག་སྤྱི་འཐུས་གསར་པ་འདྲ་བོ་ཆགས་བསྡད་ཡོད་རེད། དེ་ཅིག་ཙམ་པ་ནམ་རྒྱུན་དགེ་བཤེས་སྐོར་འདྲ་བོ་ཡིན་ན་དེ་ནས་སྤྱི་འཐུས་རྒན་པ་ཨ་ནི་ཅིག་ནམ་རྒྱུན་ཅིག་འགྲོ་ལུགས་འགྲོ་སྟངས་དེ་ཚོ་སྒང་ལ་ཅིག་བཀའ་འདྲི་བྱེད་ས་གི་སྤྱི་འཐུས་རྒན་པ་ཆགས་བསྡད་ཡོད་རེད། ནི་རྣམ་པ་ཚོ་གི་ཅིག་ང་རང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཡིན་ན་རེད། ནི་ཚོགས་འདུ་ད་དེ་ག་ནང་བཞིན་འཛིན་སྐྱོང་བཀའ་ཤག་གི་གནས་སྟངས་དང་འབྲེལ་བའི་ཐོག་ཡིན་ན་རེད། སྤྱི་ཡོངས་ཀྱི་གནས་སྟངས་ཐོག་ཡིན་ན་རེད། རྣམ་པ་ཚོ་ཅིག་དོགས་འདྲི་ག་རེ་ཡོད་པ་ཡིན་ན་ནི་དྲི་བ་ཡིན་ན་ཅིག་དེ་རིང་སྟབས་ཡག་ཡིན་ལ་དགེ་བཤེས་ལགས་ཨ་ནི་ང་ཚོ་ཅིག་དངོས་གནས་རྣམ་པ་ཚོ་ཅིག་ཡིད་ཆེས་འཕེར་ཆོག་པ་གི་དེ་རིང་གི་བཀའ་སློབ་དེ་རིང་གནང་ཡོད་རེད་ཟེར། ད་དེ་ནི་གནང་ཡོད་རེད་བསམ་གྱི་འདུག་ཟེར་གི་འདུག་ཟེར་ཞུ་ཡ་འདོད་པ་བྱུང་། ཨ་ནི་གཞན་པ་ད་ཅིག་མང་པོ་ཅིག་གང་ཞུ་ཡ་མེད། དེ་རྣམ་པ་ཚང་མ་ཐུགས་རྗེ་ཆེ་ཟེར་ཞུ་ཡ་འདོད་པ་བྱུང་། ཐུགས་རྗེ་ཆེ། རྣམ་པ་ཚོ་དྲི་བ་དྲི་མཁན་ཡོད་ན་ལོགས་སུ་ཚོང་དགོས་ལ། པར་རྒྱག་ངའི་མིང་ཚེ་དབང་མགོན་པོ་ཡིན། ཨ་ནི་ལྷན་རྒྱས་གཉིས་དེ་ནིའུ་ཡོག་ཕེབས་པ་དེ་ལ་འཚམས་འདྲི་ཡོད། ངའི་དྲི་བ་འདི་ག་རེ་ཡིན་ཞུས་པ་ཡིན་ན། ཉེ་ཆར་རྒྱ་ནག་གི་གསར་འགོད་ཀྱི་འདི་ནང་ལ་ནི་སྤྱི་འཐུས་ནང་གསུངས་པ་ནང་བཞིན་རེད། འདི་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་སྐུ་འཁོར་དང་ཨ་ནི་འདི་ལ་ཉེ་བའི་གི་འཁོར་ཁ་ཤས་ཀྱི་དོན་དག་ལ་ཨ་ནི་རྒྱ་མིའི་སྐད་ཆ་བཤད་ཡ་མ་གཞི་བཙན་བྱོལ་གཞུང་ལ་ཡ་དང་དེ་ཚོ་སྒྲིག་འཛུགས་ཁོ་རང་ཨ་ནི་དྲག་པོ་བྱེད་མཁན་ཡོད་འདི་རེད། འདི་ལ་ངོས་ལེན་མེད་ཟེར་ནས་ཁོ་ཚོས་གསལ་པོ་བཟོས་བཞག་དེ་ནས་འདི་དང་མཚུངས་པའི་གི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཉེ་ཆར་ ཀེ་ན་ཌ་ཡིན་པ་ཡོད་དེ་འདྲ་ཅིག་ལ། བཀའ་སློབ་ལགས་ལ་ཕེབས་ཡ་དེ་ཡང་འདི་གསུངས་ཤག་དབུ་མའི་ལམ་འདི་ང་ཚོ་སྤྱི་འཐུས་ཀྱིས་འགྱུར་བ་གཏོང་ཐུབ་མ་རེད། ང་ཚོ་བཀའ་ཤག་གིས་འགྱུར་བ་གཏོང་ཐུབ་མ་རེད། འདི་སུ་གང་གིས་འགྱུར་བ་གཏོང་ཐུབ་ཡ་ཡོད་མ་རེད་ཟེར་གསུངས་ཤག་ད་ངའི་དྲི་བ་དེ་ག་རེ་ཡིན་ལབ་ན། གལ་སྲིད་དེ་འདྲ་ཡིན་པ་ཡིན་ན། ཨ་ནི་ང་ཚོའི་བཙན་བྱོལ་གཞུང་འདི་དམངས་གཙོ་ཚད་ལྡན་ཅིག་རེད་དང་མ་རེད། ཨ་ནི་ང་ཚོའི་གི་ད་མ་འོངས་པ་གི་རང་བཙན་ལ་འགྲོ་ཡ་གི་ཐབས་ལམ་ཅིག་ཡོད་དང་མེད། ཨེ་འདྲའི་དྲི་བ་བྱས་འདུག་ཨ་འདི་ལ་ཡང་ཨ་ནི་ནོར་ན་ཐུགས་རྗེ་ཆེ། ལགས་སོ་ལགས། ད་ལྟ་རྩ་ཡིག་འདི་རེད། ད་རིང་ང་ཚོ་འདི་ལ་ཐོག་མ་ངས་འབོད་སྐུལ་ག་རེ་ཞུ་དགོས་ཡོད་ལབ་ན། ང་ཚོ་དྲི་བ་བཏང་བའི་སྐབས་ལ་ཡ་ད་རིང་ང་ཚོ་འདི་ཡིན་པ་རེད་བ། གཙོ་ཆེ་ཤོས་དེ་རྒྱ་ནག་དང་འབྲེལ་བའི་ཐོག་ནས་དང་བོད་པའི་འཐབ་རྩོད་དེ་མ་འོངས་པ་ལ་ང་ཚོ་ག་འདྲས་ཟིན་བྱེད་ག་ཟེར་གྱི་ཡོད་རེད་བ། དེ་མེད་པ་མ་གཏོགས་ཡང་འཛིན་སྐྱོང་དང་གྲོས་ཚོགས་བར་མཚམས་ལ་དྲི་བ་དྲིས་རེད་ན། དེ་ཡང་བྱེད་སྟངས་ང་རང་ནང་བཞིན་ནས་ཞིག་ཆགས་ཁ་ལ་དོད་ཤོད་འདུག་རེད། ག་རེ་ཟེར་ན། འཛིན་སྐྱོང་ཕྱི་ལོགས་ཕེབས་ཏེ་གྲོས་ཚོགས་ལ་ཟུར་ཟ་འདྲ་པོ་བྱེད་བྱས། གྲོས་ཚོགས་འཐུས་མི་ཕྱི་ལོགས་འགྲོ་དུས་འཛིན་སྐྱོང་ལ་ཟུར་ཟ་འདྲ་པོ་བྱས་བསྡད་ཡ་དེ་ཕྱོགས་མཚུངས་ཁྱོན་ཡོངས་ཀྱི་ཐོག་ནས་འཁྲུག་བསྡད་ཡོད་འདུག་བ། དེ་ཕན་ཐོགས་བྱུང་ཐུབ་མི་འདུག་དེ་རྣམ་པ་ཚོས་རྗེས་ལ་དྲི་བ་བཀོད་པའི་སྐབས་ལ་ཡ། འཛིན་སྐྱོང་དེ་བྱེད་ཀྱི་འདུག་ཁྱོད་ཚོ་གྲོས་ཚོགས་དེ་བྱེད་ཀྱི་འདུག་གྲོས་ཚོགས་དེ་བྱེད་ཀྱི་འདུག་དེ་འདྲའི་གི་མ་གཏོང་རོགས་གནང་ཟེར་གྱི་ཐོག་མ་འབོད་སྐུལ་དེ་ཞུ་བ། གཅིག་དེ་དྲི་བ་ཁོང་གིས་བཀོད་ཡ་དེ་གནད་འགག་ཆེན་པོ་ཞིག་རེད། ད་ལྟ་ང་ཚོ་བོད་པའི་ནང་ལོགས་ལ་ཡ་ད་ལྟ་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོའི་མཆོག་གི་དགོངས་གཞི་དང་འབྲེལ་བའི་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་ཡག་གི་ཐབས་ལམ་ཅིག་བཏོན་ཡོད། ཐབས་ལམ་དེ་ཐོག་མར་ང་ཚོའི་ངོས་ལ་ཡ་གལ་ཆེན་པོ་ཞེ་དྲག་ཡིན་པ་དེ་ངོས་འཛིན་བྱེད་དགོས་ཀྱི་ཡོད་རེད་པ། ཡིན་པ་ཡིན་ན་ཡང་། ད་ལྟ་ང་ཚོ་ངས་ནང་བཞིན་དེ་ཤོད་དགོས་ཡོད། ང་ཚོ་ད་ལྟ་དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པ་ནང་ལོགས་ལ་ཡ། ལྷ་ཡི་རྒྱལ་པོ་ཆགས་པས་ཀྱང་ས་བོན་མ་རུལ་མ་གྲོལ་ཟེར་བ་ནང་བཞིན། ལྷ་ཡི་རྒྱལ་པོ་གི་ཆར་པ་འབབ་ཀྱི་ཡོད་རེད་དེ། ཞིང་ཁ་ལ་ས་བོན་དེ་མ་རུལ་བ་ཞིག་དགོས་ཀྱི་ཡོད། ལྷ་ཡི་རྒྱལ་པོ་གི་ཆར་པ་འབབ་ནས་ཡང་ས་བོན་རུལ་ཚར་ན། ཨ་ནི་མང་པོ་བྱེད་ཀྱི་མ་རེད་བ། དེ་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷ་ཡི་རྒྱལ་པོ་ནང་བཞིན་གྱི་རྒྱ་ནག་མི་མང་ས་ཡ་མང་པོ་ལ་ཡ་བསམ་ཤེས་ཀྱི་ཐོག་ནས་ཐབས་ལམ་དེ་འདྲའི་ཅིག་གུ་ཡངས་པོ་དང་གཞན་ཕན་བསམ་བློ་གི་ཐོག་ནས་ལམ་དབུ་མ་ཟེར་དེ་ཐབས་ཤེས་ཀྱི་སྟེང་ནས་མི་ལོ་40་ཙམ་འགྲོ་གི་ཡོད་རེད་དེ། རྒྱ་ནག་དེ་ད་ལྟ་བཀོད་བཞག་པ་ནང་བཞིན་༸གོང་ས་མཆོག་དེ་ལྷ་ཡི་དབང་པོ་བརྒྱ་བྱིན་ནང་བཞིན་གྱི་ཆར་པ་འབབ་ཀྱི་ཡོད་རེད། རྒྱ་ནག་དེ་ས་བོན་རུལ་བ་ནང་བཞིན། ཁོ་ཞིང་ཁ་ལ་ག་ཚད་ཅིག་ཆར་ཆུ་བབས་ནས་ཁོ་ཡར་སྐྱེ་ཡ་མེད་ཡ་ནང་བཞིན་གྱི། ད་དེ་གི་གནས་སྟངས་དེ་བྱས་དུས་ང་ཚོའི་གི་ལྟ་ངན་དེ་གི་ག་རེ་ཤོད་ཀྱི་ཡོད་རེད་ཟེར་ན། ཞིང་ཁ་ལ་ས་བོན་སྐྱེ་གི་མི་འདུག་སྨྱུ་གུ་སྐྱེ་གི་མི་འདུག་སྨྱུ་གུ་རུལ་བ་རེད་ཤག་ལྷ་ཡི་རྒྱལ་པོའི་ཆར་པ་བབས་ནས་འགྲིག་གི་མི་འདུག་སྨྱུ་གུ་རུལ་བ་རེད་ཤག་ཟེར་ནས་ང་ཚོའི་ལབ་ཀྱི་ཡོད་རེད། ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ། དེ་ལབ་དུས་སྐབས་ལ་ཨོ་ད་རྒྱལ་བ་རིན་པོ་ཆེ་ལ་ཟུར་ཟ་བྱས་བཞག་གི་འདུག་ཨ། རྒྱལ་བ་རིན་པོ་ཆེ་ལ་ཁ་བཏང་གི་འདུག་ལབ་པ། དཔེ་དེ་ག་རེ་བཞག་དགོས་རེད་ཟེར་ན། ང་རང་ཚོ་གི་ལྷ་ཡི་དབང་པོ་བརྒྱ་བྱིན་གྱི་ཆར་པ་འབབ་ཀྱི་འདུག་ཟེར་ཡིན་པས་ནས་ཞིང་ཁ་ལ་སྨྱུ་གུ་སྐྱེ་གི་མི་འདུག་ཟེར་དུས་ལྷ་ཡི་དབང་པོ་བརྒྱ་བྱིན་འདྲ་བོ་དེ་༸གོང་ས་མཆོག་ཡར་ཕུལ་གྱི་ཡོད་རེད། ང་ཚོ་༸གོང་ས་མཆོག་ལ་སྐྱོན་བརྗོད་འགྲོ་གི་ཡོད་མ་རེད། རྒྱ་མིའི་དེ་སྨྱུ་གུ་རུལ་བ་ནང་བཞིན་ས་བོན་རུལ་བ་ནང་བཞིན་ཡར་སྐྱེ་ཡ་ཆོད་ནས་ཡོད་མ་རེད། དེ་བྱས་དུས་སྒང་ལ་ང་ཚོའི་ངོས་ནས་བསམ་ཤེས་དང་གུ་ཡངས་ཀྱི་ཐོག་ནས་འབད་བརྩོན་དེ་ཅིག་བྱས་པ་ཡིན་པས་ནས་རྒྱ་ནག་གཞུང་གི་ངོས་ནས་ཡ་ལན་གང་ཡང་མི་འདུག་བ། དེ་ག་རེ་བྱེད་ལ་ཟེར་ཏེ། དེ་ཕལ་ཆེར་བོད་མི་སྒྲིག་འཛུགས་ཀྱི་མཛད་གཙོ་ནང་ལོགས་ལ་དྲི་རྟགས་དེ་རང་བཞིན་ནས་སླེབས་བསྡད་ཡོད་རེད་དྲན། ཡིན་ན་ཡང་ད་ལྟ་ང་ཚོའི་སྤྱི་ཚོགས་དེ་གནས་སྟངས་གཅིག་དང་ད་ཁ་ཤས་མང་པོ་གཅིག་གི་ཐོག་ནས་ཁ་གྲག་དགོས་ངེས་ཉུང་ཉུང་ཞེ་དྲག་ཆགས། དེ་ཡང་ཁོང་ང་ཚོའི་རྣམ་པ་ཚོ་དང་པོ་ནས་མཁྱེན་ཐུབ་ཡ་གཅིག་དེ་རེད་བ། ཡིན་པ་དུས་གཅིག་དེ་ད་ལྟ་ང་ཚོ་སྤྱི་ཚོགས་ལ་ལབ་ཀྱི་ཡོད་པ་དེ། དབུ་མའི་ལམ་དེ་གལ་གནད་ཆེན་པོ་ཡིན་པ་གང་བཤད་ལ་ཡ། དབུ་མའི་ལམ་འགྱུར་བ་བཏང་ཡ་དབང་ཡོངས་སུ་རྫོགས་པ་དེ་བོད་ནང་སྤྱི་འཐུས་ལྷན་ཚོགས་ལ་ཡོད་རེད། དབུ་མའི་ལམ་འགྱུར་བ་སྤྱི་འཐུས་ལྷན་ཚོགས་ཀྱིས་བཏང་ཐུབ་ཀྱི་མ་རེད་ཟེར་ན་ཁ་ཅིག་གིས་དེ་འདྲའི་སྤྱི་ཚོགས་ལ་བཤད་དུས་ཚོད་ཡང་ཁོ་རང་༸གོང་ས་མཆོག་ལ་ཡ་ཟུར་ཟ་འདྲ་ཆགས་ཀྱི་ཡོད་རེད། ད་ང་ཚོའི་སྤྱི་ཚོགས་ལ་༸གོང་ས་མཆོག་ལ་བཀའ་རུ་བསྟོད་ར་ཕུལ་སྟངས་ཤེས་ཀྱི་མི་འདུག་བ། ༸གོང་ས་མཆོག་གི་དམངས་གཙོ་ཚད་ལྡན་ཡིན། ངས་མི་མང་ལ་དབང་ཡོངས་སུ་རྫོགས་པ་མར་ཕུལ་ཚར་ཡིན་ཟེར་ནས་2011་ལ་ཕུལ་ཚར་ཞུ་དགོས། ད་དུང་ཡང་དབང་ཆ་ཡར་འཇོག་གི་རེད་འདུག་འདུག་བཤད་བསྡད་པ་ཡིན་ན། རྒྱ་ནག་གཞུང་གིས་༸གོང་ས་མཆོག་ལ་ཡ་ང་ཚོའི་ཁ་ལ་འདོན་མ་ཐུབ་ཡ་གཅིག་ཡོད། ཟུར་ཟ་བྱེད་ཀྱི་ཡོད་རེད་ད། རྣམ་པ་ཚོས་གང་གས་མཁྱེན་གྱི་ཡོད་རེད། ཁོ་ཚོས་ག་རེ་གསུང་གི་ཡོད་རེད། ང་ཚོའི་ཁ་ལ་འདོན་མང་པོ་ཡ་ལུག་པགས་གོན་པའི་སྤྱང་ཀི་ལ་འདུག་བ། རྩིས་སྤྲད་ཡོད་མ། དུས་ཚོད་རིགས་དེ་གི་༸གོང་ས་མཆོག་ལ་དོན་ལ་ཟུར་ཟ་གི་རྣམ་པ་དེ་རེད་མ་གཏོགས། མ་འོངས་པ་ལ་ང་ཚོ་གནས་སྟངས་གཅིག་གི་ཐོག་ནས་རྒྱལ་སྤྱི་གི་ཆབ་སྲིད་ཀྱི་འགྱུར་བ་དང་། བོད་ནང་ལོགས་ལ་རྒྱ་ནག་གཞུང་གི་མཁྲེགས་འཛིན་ལྟ་བ་དེ་མཁྲེགས་མཁྲེགས་འགྲོ་བ་ཡིན་ན། ང་ཚོའི་གི་ལངས་ཕྱོགས་འགྱུར་བ་གཏོང་བ་དང་དབང་ཡོངས་སུ་རྫོགས་པ་དེ་བོད་ནང་སྤྱི་འཐུས་ལྷན་ཚོགས་ལ་ཡོད། སྤྱི་འཐུས་45པ་དེ་གཞོན་སྐྱེས་གཉིས་ཀྱི་སྐུ་ཚབ་རེད་ལ། སེམས་ཅན་མི་མང་ཡོངས་སུ་རྫོགས་པའི་སྐུ་ཚབ་རེད། དེ་བྱེད་དུས་ང་ཚོ་དམངས་གཙོ་ཡང་དག་པའི་ལམ་ཁ་ལ་འགྲོ་གི་ཡོད་ན་སྐུ་དབང་ཡོངས་སུ་རྫོགས་པ་ཡོད་རེད་ཟེར། འོ་དེ་ཞུ་ཡ་ཡིན། ཡིན་པ་ཡིན་ན་ཡང་། སྤྱི་འཐུས་ལྷན་ཚོགས་ཀྱིས་དེ་འདྲའི་ཅིག་འགྱུར་བ་བཏང་ཡ་དེ་སྤྱི་འཐུས་ལྷན་ཚོགས་ལ་སྐུ་དབང་དེ་སུས་ཕུལ་དགོས་ཀྱི་རེད་ཟེར་ན་མང་ཚོགས་ལ་ཡོད་རེད། མང་ཚོགས་ཀྱི་ཐོག་ནས་ང་རང་ཚོའི་གི་ངོས་ལ་ནོར་འཁྲུལ་མེད་པ་ཡིན་པ་ཡིན་ནའི་རྒྱ་ནག་གཞུང་གིས་2009ནས་ད་ལྟ་བར་དུ་མི་157གྱིས་ང་རང་ཚོའི་བོད་པའི་ཤ་ཁྲག་གཅིག་པ་སྐུ་གཟུགས་མཆོད་མེ་ཕུལ་ཡོད་རེད་དེ། དེ་ལ་ཡ་ལན་བྱས་ཡོད་རེད། གཅིག་དེ་དེ་དང་། གཉིས་པ་དེ་བོད་ནང་ལོགས་ལ་ཡ་བཅའ་སྡོད་སློབ་གྲྭ་ཡིན་པ་ཡིན་ན་ཡང་རེད། བོད་ནང་ལོགས་ལ་ཡ་ད་ལྟ་བར་དུ་ཡ་ཆོས་ལུགས་ཀྱི་དམ་དྲག་སྔ་ཕྱི་རང་གི་དམ་དྲག་འབྲུག་ཆོས་ཀྱི་དམ་དྲག་ཞབས་ཕྱི་འདི་ཚོ་ལ་བལྟས་པ་ཡིན་ན་ད་ང་ཚོ་གནས་སྟངས་ག་འདྲས་ཅིག་ཆགས་ཤག་དེ་བྱེད་དུས་གང་ལྟར་འཛམ་བུ་གླིང་ག་ཡིན་པ་ཡིན་ན་གཞུང་གི་སྲིད་བྱུས་འགྱུར་བ་འགྲོ་ཡ་མི་མང་གི་ངོས་ནས་ལངས་ཕྱོགས་ཅིག་ཟིན་པའི་ཐོག་ཏུ་འགྲོ་བ་ཡིན་ན་སྤྱི་འཐུས་ལྷན་ཚོགས་ཀྱིས་དེ་ལ་དཔག་པའི་གོམ་པ་དང་པོ་གཉིས་པ་སྤོ་གི་རེད། སྤོ་ཡག་གི་དབང་ཆ་ཡོངས་སུ་རྫོགས་པ་ཡོད་རེད་ཟེར་ནས་མཇུག་སྡོམ་དུ་ཞུ་ཆོག་པ་ཅིག་ཐུགས་རྗེ་ཆེ། མ་བྱ། དེ་ཆིབས་བསྒྱུར་བསྐྱངས་པའི་ཨ་ནི་ང་རང་ཚོ་བོད་མི་མང་གི་བཀུར་འོས་པའི་སྤྱི་འཐུས་རྣམ་པ་གཉིས་གཙོས་བྱས་པའི་དེ་ནི་བོད་རང་བཙན་འཐབ་གྲོགས་པ་ཡོངས་སུ་རྫོགས་པ་དེ་ཕེབས་དེ་ཉིད་ཚང་མ་ལ་ཨ་ནི་གོང་འཁྲིད་བཞིན་འཚམས་འདྲི་ཞུ་ཡ་དང་། ཨ་ནི་ངའི་མིང་ལ་ངག་དབང་བཀྲ་ཤིས་ཡིན། ཐོག་མ་ང་ག་རེ་ཟ་སྤྱི་འཐུས་རྣམ་པ་གཉིས་ལ་དེ་ཆིབས་བསྒྱུར་གནང་བར་ཐུགས་རྗེ་ཆེ་གནང་། ད་ག་ནང་བཞིན་གྱི་ད་ང་ཚོ་ད་ལྟ་སྤྱི་འཐུས་རྣམ་པ་གཉིས་ཀྱིས་གསུངས་པ་ནང་བཞིན་གྱི་གྲོས་ཚོགས་རྟག་པ་རེ་བཞིན་ལྟ་དེ་ཉིད་ཀྱི་གང་ཟག་ཅིག་ཡིན། རྣམ་པ་ཚོ་ཕ་གིར་ཚོགས་འདུ་ཚོགས་བཞིན་པའི་སྐབས་ལ་གཞུག་ཆུང་ཆུང་བར་དུ་ལྟ་ཐུབ་ཀྱི་མི་འདུག་དེ་ཡིན་ནའི་སང་ཉིན་ཕ་གིར་ལ་སྒྲ་འཇུག་བྱས་བསྡད་པ་དེ་ཨ་ནི་ཉི་མ་གཉིས་གསུམ་ག་ཚོད་འགོར་བ་ཡིན་ནའི་ད་མུ་མཐུད་བྱས་ནས་ལྟ་དེ་ཉིད་ཞིག་ཡིན། འདི་ཡིན་དུས་ང་ལ་དམིགས་བསལ་གྱི་དེ་རིང་འདིར་ཆིབས་བསྒྱུར་བསྐྱངས་པའི་སྤྱི་འཐུས་རྣམ་པ་གཉིས་ཨ་ནི་ག་རེ་ཟ་དངོས་གནས་ཁོ་རང་གི་ཅིག་མདའ་ནང་བཞིན་དྲང་པོ་ཞུ་བསྡད་པ་དེ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། ལྷག་པར་དུ་ཨ་ནི་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་དངོས་གནས་ཀྱི་ང་རང་ཚོ་གངས་ཅན་བོད་ཀྱི་སངས་རྒྱས་བསྟན་པའི་སྲོག་ཤིང་ཡིན་རེད། སྤྱི་ཚོགས་ནང་ལོགས་ལ་ཨ་ནི་ཆབ་སྲིད་ཀྱི་ཨ་ནི་ཀ་བ་ཡང་ཆགས་ཀྱི་འདུག་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་རོགས། ད་ག་ནི་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ལྟ་ཚུལ་ལ་ནི་ལྟ་སྟངས་མཐོང་སྣང་ཞིག་ག་རེ་ཡོད་ལབ་ན། རང་བཙན་རྩོད་མཁན་ཡིན་པ་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་དྲག་པོ་བྱེད་དགོས་ཡ་ཞིག་གྲི་དང་མེ་མདའ་དང་ཁྱེད་ཚོ་རང་བཙན་རྩོད་ཡ་ཡིན་ན་ཁྱེད་ཚོ་ག་རེ་འཆར་གཞི་ཡོད། ཁྱེད་ཚོ་ལ་ཅིག་གྲི་དང་བམ་དང་དེ་འདྲ་བཟོ་ཤེས་ཀྱི་མེད་པ། ཨ་ནི་ཁོ་ཚོ་ལ་ནི་བམ་དང་ནིའུ་ཀི་ལི་ཡར་བམ་དང་ཨེ་ཊོམ་བམ་དང་ཞེ་པོ་ཡོད་རེད། ད་དཔེ་རྡུལ་ཕྲན་མཚོན་ཆ་དེ་འདྲ་ཡོད་རེད། ཨ་ནི་ག་འདྲ་བཟོ་གི་ཡིན་དང་པོ། དེ་འདྲས་ཀྱི་ཨ་ནི་ཨིན་ཇི་ཐོག་ལ་ཀོན་སེབ་ལབ་ཀྱི་རེད་བ། ད་ཀླད་པའི་ནང་ལ་དེ་འདྲས་ཀྱི་འཆར་སྣང་ཅིག་འདུག་བ། རང་བཙན་རྩོད་མཁན་ཡིན་ན་ཡིན་གཅིག་མིན་གཅིག་ཁོ་དཔེ་ཁོ་རང་མི་གསོད་ཁྲག་སྦྱོར་བྱེད་མཁན་ཅིག་ལ་ངོས་འཛིན་བྱེད་དགོས་ཡ་ཅིག་དང་། ཨ་ནི་དབུ་མའི་ལམ་ཡིན་པ་ཡིན་ན་ཨ་ནི་དཔེ་སངས་རྒྱས་ཀྱི་དཔེ་ག་ལབ་དགོས་རེད། ད་བྱང་ཆུབ་སེམས་དཔའ་ཡིན་པ་ཅིག་ལ་ངོས་འཛིན་བྱེད་མཁན་ཅིག་དེ་འདྲས་ཅིག་འཆར་སྣང་ཞིག་སླེབས་བསྡད་ཀྱི་འདུག་དེ་ཡིན་དུས་གང་ལ་རེད། ད་དེ་ང་ཚོ་སྤྱི་ཚོགས་ནང་ལ་གལ་སྲིད་གཙང་མ་ཞིག་ཆགས་པ་ཡིན་ན་ཨ་ནི་ཁོ་སྤྱི་བཏང་གི་བསམ་བློ་ཞིག་བཏང་པ་ཡིན་ན། དངོས་ཡོད་གནས་ཚུལ་ཐོག་ལ་བསམ་བློ་བཏང་པ་ཡིན་ན་རང་བཙན་རྩོད་ཡ་དེ་གྲི་མེ་མདའ་ཁྱེར་ནས་ཡིན་གཅིག་མིན་གཅིག་རྩོད་དགོས་ཡ་ཆགས་ཀྱི་ཡོད་མ་རེད། དེ་རིང་སང་གི་དུས་ཚོད་ལ་ཨ་ནི་གྲོས་མོལ་ལབ་ཡ་དེ་ཡིན་གཅིག་མིན་གཅིག་དབུ་མའི་ལམ་ལ་མ་གཞི་གྲོས་མོལ་བྱེད་མ་དགོས་ཡ་ཅིག་དང་། གྲོས་མོལ་བྱེད་ཡ་མེད་པ་ཅིག་དེ་འདྲའི་ཅིག་ཡོང་གི་ཡོད་མ་རེད་བ། ཁོ་ད་ལྟ་བར་དུ་རྒྱལ་ཁབ་མང་པོ་ཅིག་ཨ་ནི་གྲོས་མོལ་གྱི་བརྒྱུད་ལམ་གྱི་ཐོག་ནས་རང་བཙན་ཐོབ་བསྡད་རྒྱུ་དེ་འདྲའི་མང་པོ་ཅིག་ད་ལྟ་བར་དུ་ཡོང་གི་ཡོད་རེད་བ། དེས་ན་ང་རང་ཚོའི་གི་སྤྱི་ཚོགས་ནང་ལ་རང་བཙན་ལབ་ཡ་དེ་རྩོད་པ་ཡིན་ན་ཡིན་གཅིག་མིན་གཅིག་གི་གྲི་དང་མེ་མདའ་ཁྱེར་ནས་མ་གཞི་རྩོད་ཐུབ་ཡ་མེད་རྒྱུ་ཅིག་དེ་འདྲའི་གི་ཨ་ནི་འཆར་སྣང་དེ་མེད་པ་བཟོ་ཡ་ལ་ཨ་ནི་སྤྱི་འཐུས་རྣམ་པ་གཉིས་ཀྱིས་ག་ལབ་རེད། ཐབས་ལམ་ལབ་ན་ཡང་མི་འདུག་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལ་ཀླད་པ་འདི་གཙང་མ་བཟོ་ཡ་ལ་ཨ་ནི་དགོངས་ཚུལ་ག་འདྲ་འདྲ་བོ་ཞིག་ཡོད་ན་སྟེ་ཅིག་ཞུ་ཡ་ཡིན། ཡོངས་རྫོགས་དྲི་བ་ཡོད་གཞན་པ། རྣམ་པ་ཚོའི་དྲི་བ། ཚེ་བརྟན། ཐུགས་རྗེ་གནང་། ད་ལྟ་རྒན་མང་པོ་ཞིག་གིས་ད་ལྟ་འཐབ་རྩོད་དང་འབྲེལ་བའི་ཐོག་ནས་དྲི་བ་དེ་གལ་ཆེན་པོ་ཞེ་དྲག་རེད། ད་ཡིན་པས་ན་དྲི་བ་དེ་ལས་ལན་ཁ་གསལ་གཏིང་གསལ་བརྒྱབ་པ་ཡིན་པ་ཡིན་ན་ཡང་ང་ཚོའི་སྤྱི་ཚོགས་ནང་ལ་ཉེན་ཁ་ཆེན་པོ་རེད། དེ་ཆེན་པོ་རེད་ལ་ཡ་དཀའ་ལས་ཁག་པོ་དཔེ་འདུག་བ། ཡིན་ནའི་ངས་ད་ལྟ་ག་རེ་ཞུ་འདོད་ཡོད་ཟེར་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་རང་བཙན་རྩོད་མཁན་ཚོ་ལ་ལྟ་ཕྱོགས་གཅིག་འཛིན་མཁན་གཅིག་ཡོད་རེད། ཡིན་པས་ན་ཡང་དེ་སྤྱིར་བཏང་ང་རང་གི་ནང་བཞིན་སྐད་ཆ་རྩ་ཡིན། ང་ཚོ་ད་རིང་འདི་ལ་ལྟ་གྲུབ་གཅིག་པ་རེད་དེ་རེད་བ། ང་རང་གི་སྐད་ཆ་དེ་ཁོ་ནང་བཞིན་ཕྱི་གསལ་ནང་གསལ་འདྲ་ཅིག་མ་གཏོགས་ལྟ་གྲུབ་གཅིག་པ་རེད་ཟེར་ནས་དེ་ལ་ཡ་སྐད་ཆ་ཡག་ཅིག་བཤད་དང་བཤད་དང་དེ་འདྲ་གང་ཡང་མེད་རེད་བ། ཡིན་ཕྱི་གསལ་ནང་གསལ་ནང་བཞིན་ཞེ་དྲག་ག་ལ་དགོས། ང་ཚོ་ལ་སྐྱོན་ཆ་གཉིས་ཡོད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ། དབུ་མའི་ལམ་གྱི་ཐབས་ལམ་དེ་ང་ཚོ་རྒྱ་ནག་མཉམ་དུ་ལ་ཡ་གྲོས་མོལ་བྱས་ནས་འགྲོ་ཡག་གི་ཐབས་ལམ་དེ་འཚོལ་དགོས་ཀྱི་ཡོད་ན། དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་མཁན་ཟེར་མཁན་ཚོ་ཡིན་པ་ཡིན་ན་ཡང་ལོ་རྒྱུས་ཀྱི་བདག་དབང་ཡོད་པའི་རང་བཙན་རྩོད་མཁན་ཚོ་ལ་ཟུར་ཟ་བྱེད་ཡག་གི་གནས་སྟངས་དེ་མ་རེད། ཁོ་རང་ཚོ་དེ་ལ་མོས་མཐུན་བྱས་ཏེ་འགྲོ། འདི་ཚོ་དེ་ཡང་གྲོས་མོལ་བྱེད། མི་རིགས་གཅིག་གི་འཐབ་རྩོད་བྱེད་མཁན་རེད་ཟེར་ནས་འགྲོ་བ་ཡིན་ན། ཨ་ནི་དེ་མ་འོངས་པ་ལ་ཡང་ང་ཚོ་ཕུགས་རྒྱང་ལ་ཕན་ཐོགས་ཀྱི་ཡོད། དེ་གཅིག་པ། གཉིས་པ་དེ་ང་ཚོ་རང་བཙན་རྩོད་མཁན་ཚོ་ཡིན་པ་ཡིན་ན་ཡང་ང་ཚོ་ཡང་སྲུང་བྱ་གཅིག་ཡོད་རེད་དྲན་གྱི་འདུག་སྐབས་རེ་གནས་སྟངས་ག་རེ་ཡོང་གི་འདུག་ཟེར་ན། རང་བཙན་རྩོད་མཁན་ཡིན་ཟེར་ནས་རེད་བ། བོད་མིའི་སྒྲིག་འཛུགས་དང་གོང་ས་མཆོག་གི་ལངས་ཕྱོགས་དེ་རྒྱ་ནག་དམར་པོའི་གཞུང་ལ་མགོ་བཏགས་ཞུ་མཁན་རེད་མདོག་མདོག་འདྲ་གཅིག་བཀའ་མོལ་ཅིག་གསུངས་འདུག་གི་འདུག་དེ་གིས་རང་བཙན་འཐབ་རྩོད་པ་ལ་ཕན་ཐོགས་མ་རེད། ག་རེ་ཟེར་ན་ཐག་རིང་རུ་བཟོ་གི་རེད། དེ་འདྲ་བཤད་འདུག་པ་ཡིན་ན། དེ་བྱེད་དུས་ངས་ནང་བཞིན་བྱེད་འཆར་ག་རེ་ཞུ་གི་ཡོད། ང་རང་ཚོ་རང་བཙན་རྩོད་མཁན་ཚོ་ཡིན་པ་ཡིན་ན་ཡང་ལོ་རྒྱུས་ཀྱི་བདག་དབང་ཡོད་པ། ང་རང་ཚོ་གི་ཆོས་བརྒྱུད་གོང་མ་དེ་ཚོས་ཀྱི་རྒྱ་ནག་མཉམ་དུ་ལ་ཡ་འཐབ་རྩོད་བྱེད་པའི་བརྒྱུད་རིམ་དང་། 59ལོ་ལ་ཡ་དེ་ཤོད་པ། བོད་མི་འབུམ་ཕྲག་མང་པོ་གི་ཚེ་སྲོག་ཤོར་ཡོད་པ། 1987 89 སྡེ་ཚན་གཅིག 2008 9ལོ་སྡེ་ཚན་གཅིག་འོ་དེ་ཚོ་གང་ག་དེ་ཕར་ངོས་འཛིན་བྱས་པའི་ཐོག་ནས། ཨ་ནི་ལོ་རྒྱུས་ཀྱི་བདག་དབང་དང་ད་ལྟའི་གནས་བབ་གཉིས་དེ་བཤད་དུ་འགྲོ་བ་ཡིན་ན། གཞོན་སྐྱེས་ཚོས་རིམ་པས་རིམ་པས་དེ་ལ་ཡིད་སྨོན་སྐྱེ་ཡ་དང་དགའ་མོས་བྱས་ནས་ཡོང་གི་རེད་བསམ་པའི་ང་རང་གི་རེ་བ་གཅིག་དེ་ཆགས་ཀྱི་ཡོད། དེ་བྱེད་དུས་གང་ལ་ཡ་དེ་འདྲའི་འགྲེལ་བཤད་ག་ཚོད་རྒྱག་ཐུབ་པ་ཡིན་ན། ད་ང་ཚོ་མདོ་ནས་ཞུ་བ་ཡིན་ན། རང་བཙན་འཐབ་རྩོད་དེ་ཡག་པོ་བྱས་ནས་འགྲོ་དགོས་ཀྱི་ཡོད་ན། མི་གཞན་གྱི་ལངས་ཕྱོགས་དེ་ལ་ང་ཚོས་ཟུར་ཟ་དང་། ལྷག་པར་དུ་དེ་ཡ་གཅིག་རྒྱ་ནག་ཕྱོགས་ལ་མགོ་བཏགས་ཞུ་བའི་རྣམ་པ་འདྲ་པོ་དེ་བཤད་ཐུབ་པ་ཡིན་ན། ཨ་ནི་མི་ཕར་ཤི་ནས་རྒྱབ་ནས་འགྲོ་ཡ་གཅིག་མ་གཏོགས། ང་ཚོ་ལ་ཡ་ཚེ་སེམས་ཐག་ཉེ་པོ་བྱེད་མཁན་མེད་པ་དེ་མི་ལོ་40རིང་ལ་ང་ཚོ་ཉམས་མྱོང་བསགས་ཚར། དེ་བྱེད་དུས་ང་ཚོས་རང་བཙན་འཐབ་རྩོད་བྱེད་མཁན་སེམས་ཁྲལ་ཅིག་ཡིན་པ་ཡིན་ནས། ལྟ་གྲུབ་རང་བཙན་བཟུང་བའི་ཐོག་ནས་ང་ཚོ་ཐག་གཅོད་དེ་གཞན་དག་ཅིག་གོམ་པ་སྤོས་ནས། བོད་རིགས་སྤུན་ཟླ་ཤ་ཁྲག་གཅིག་པ་དེ་ཚོ་གཡོན་ལ་ཚད་ཉར། སོ་སོ་དང་ལྟ་གྲུབ་གཅིག་པ་དེ་གཡོན་ལ་ཉར་ནས་ང་ཚོ་མཆོང་ཐུབ་ཡག་གི་བསམ་བློ་དེ་བཏང་པ་ཡིན་ན། མ་འོངས་པ་ལ་ཚོགས་པ་མང་རུ་ཚོགས་མི་མང་རུ་ཡོང་བ་ལ་དཀའ་ངལ་ཡོད་མ་རེད་ཞུ་ཡ་ཡིན། དེ་དེ་བཞིན་གྱི་རང་བཙན་འཐབ་རྩོད་པ་ཡིན་ཟེར་མཁན་ཚོ་གི་ཐུགས་ཁག་མི་འདུག་དེ་ཞུ་གི་ཡ། དབུ་མའི་ལམ་ཡིན་ཟེར་མཁན་དེ་ཚོ་དང་། རིགས་གཅིག་གིས་དབུ་མའི་ལམ་གྱི་འགྲེལ་བཤད་ཁོ་རང་གོ་གི་མ་རེད། སྡིངས་ཆ་གཅིག་གི་སྟེང་ནས་ཆུ་ཚོད་35བགྲོ་གླེང་བྱས་པ་ཡིན་ན་ཧ་གོ་གི་མ་རེད། ད་ཡིན་པ་ཡིན་ན་ཞེན་ཁོག་འདྲ་པོ་ཅིག་དང་གཅིག་གཅིག་ཨ་ནི་ཅིག་སོ་སོའི་གི་འདོད་པ་ཡོད་ས་དེ་ག་འདུག་ན་དེ་རྒྱུད་ལ་གོམ་པ་གཉིས་པ་སྤོས་ནས་འགྲོ་ནས། དབུ་མའི་ལམ་དང་ཞེ་པོ་ཅིག་གི་གནས་སྟངས་ཤེས་དགོས་འདུག་གྲུབ་འབྲས་ག་རེ་ཡོད་རེད་ཟེར་ནས་དྲི་བ་ཅིག་བྱས་པ་ཡིན་ན། ཕལ་ཆེར་དྲི་བ་དེ་ཡང་ཁག་པོ་ཞེ་དྲག་ཆགས་གཅིག་ཡིན་ཏེ། གཉིས་པ་དེ་ད་དུང་ཁོང་གི་མཐའ་དོན་དེ་དེ་རེད། ད་ང་ཚོ་རང་བཙན་རྩོད་པ་ཡིན་ན་འཆར་གཞི་ག་རེ་ཡོད་རེད་ཅེས་ཟེར་ཡ་ཅིག་འདུག་དེ་ང་རང་གི་སྒེར་གྱི་བསམ་ཚུལ་རེད། ད་འཆར་སྣང་དེ་འཛམ་བུ་གླིང་ནང་ལོགས་ལ་ད་ལྟ་བར་དུ་འདི་རེད། རྒྱལ་ཁབ་རང་བཙན་ཤོར་རང་བཙན་ལེན་བསྡད་ཡ་དེ་ལས་རྒྱུ་འབྲས་ལ་རིག་རེད་དོ། ཨ་རི་གཙོས་པའི་རྒྱལ་ཁབ་གང་ཡིན་ན་རང་བཙན་ཕར་ཤོར་རྩོད་ལེན། དུས་ཚོད་ཐོག་མར་རང་བཙན་རྩོད་པའི་སྐབས་ལ་ཡང་ང་ཚོ་དཔེ་མཚོན་ཡག་ཤོས་དེ་རྒྱ་གར་རེད། 1947ལ་རང་བཙན་རག་ཡོད་རེད། རྒྱ་གར་རང་བཙན་རྩོད་པའི་སྐབས་ལ་ཡང་གྷན་དྷི་འཚེ་མེད་ཞི་བ་ལ་བྲོས་ཡོད་རེད། ཁོང་གི་སེམས་ཐག་ཉེ་བ་དེ་ད་ལྟ་འདི་ལ་བྲོས་ཡོད་རེད་བ། ད་ཅིག་ག་རེ་ཟེར་དགོས་རེད། ད་དྲ་འཕྲིན་འདྲ་བོ་ཅིག་རེད། དེ་ལ་བྲོས་ཡོད་རེད། ཡིན་པ་ཡིན་ན་ཁོང་རྣམ་པ་ཚོས་ཀྱི་འདས་པའི་ལོ་རྒྱུས་ལ་ཞིབ་འཇུག་བྱས་ཏེ་རང་བཙན་རྩོད་པའི་སྐབས་ལ་ཡ་ཀ་ཁ་ག་ང་ཨིན་ཇི་ABCD ཟེར་ནས་མེད་པ་དེ་ང་ཚོ་ལ་དགོས་ཀྱི་མ་རེད། ང་རང་ཚོ་གི་སེམས་ཤུགས་དེ་མ་ཆག་པ་བྱས། ཨ་ནི་དེ་ནང་ལོགས་ལ་ཡ་ལྟ་གྲུབ་གཅིག་པ་དེ་ཚོ་མང་རུ་མང་རུ་མང་རུ་ཡར་གོང་འཕེལ་གཏང་གིན་གཏང་གིན་བྱས། ཨ་ནི་ལྷག་པར་དུ་ནང་ལོགས་ལ་གཞོན་སྐྱེས་རྣམ་དཔྱོད་ཅན་དང་ཤེས་ཡོན་ཅན་དེ་ཚོ་གསོ་སྐྱོང་ཡག་པོ་བྱས། ཁོ་ཚོ་སྡིངས་ཆ་ག་རེའི་སྒོ་ལ་བཞག་དགོས་ཀྱི་འདུག་འོ་དེ་འདྲའི་དམག་ག་འདྲ་རྒྱག་བཅུག་དགོས་ཀྱི་འདུག་ཀླད་པ་གི་དམག་ག་འདྲ་རྒྱག་བཅུག་དགོས་ཀྱི་འདུག་ང་ཚོ་རྒྱབ་ལ་བསྡད་ནས། འོ་དེ་འདྲའི་བྱེད་ཐུབ་པ་ཡིན་ན་རེ་བ་ཤུགས་ཆེན་པོ་ཡོད་རེད་ཟེར། འོ་དེ་འདྲའི་ཅིག་ཞུ་ཡིན། ཐུགས་རྗེ་ཆེ། ད་དྲི་བ་གནང་ཡ་ཡོད་པས། དྲི་བ་ཕུལ་ཡ་ཡོད་པས་ལ། Hello, mic testing, one, two, three. སྐུ་ཚེ་ཞུ་བ། ལྷན་རྒྱས་ཚང་མ་ལ་དང་པོ་དེ་ལ་མི་ཚང་མ་ལ་སི་རི་ཡས་ཞུ་ཞུ་དོ། ངས་དང་པོ་དེ་ལ་སྐུ་ཚེ་ཞུ་ཞུ་བཞག་ཡིན་པ། གཞན་མ་ཞིག་བཤད་ན་བསམ་ས་དེ་ལ་ང་ཚོ་ཚང་མ་ལ་དེ་བ། ཅི་ག་ལ་བ་སྐྱིད་པོ་སྤྲོ་པོ་ཐོག་ནས་འདི་འཛོམས་ཡ་རག་པ་དེ་དཔེ་སྐལ་པ་བཟང་པོ་རེད། ཨ་ནི་དང་པོ་དེ་ལ་ངས་འདི་ཞུ་འདོད་བྱུང་སོང་། ད་འདུག་བྱས་ནས་ང་ཚོ་གྲོས་ཚོགས་འདི་ཅིག་ཕོ་ལོ་བྱེད་དང་ད་གོང་ས་ཞུ་ཡ་ད་གྲོས་ཚོགས་ནང་བཞིན་ངས་གོང་ས་ཞུ་ཡ་ཡིན་ཏེ་ཟེར་ཨིན་སྐད་ཐོག་ནས་དེ་མཚམས་མཚམས་བོད་སྐད་བོད་སྐད་ཀྱི་ཚིག་གི་དེ་རུ་ད་ང་ལོ་གསུམ་ཆགས་ར་བྱས་ཅིག་ཨིན་ཇི་ལ་ལ་འགྲོ་དེ་ངས་མང་ཆེ་འདི་ཞུས་ཚར་ཡིན་པ། འདི་བྱས་བྱས་དོ་ནས། ཨ་ནི་འདི་ཁོ་ཁ་ཐོག་ནས་ང་ཚོ་སྔོན་མ་དེ་བ་ལ་དེ་ཅིག་ག་ལ་བ་ད་ནིའུ་ཡོག་ལ་ད་ལྟ་མི་མང་ཚང་མ་ལ་གི་ཨ་ནི་ཐུགས་རྗེ་བཀའ་དྲིན་གྱིས་ཨ་ནི་ང་འདུག་བྱས་ནས་ཚོགས་པ་ནང་ལས་ཀ་བྱེད་ད་ནི་གཞི་ནས་ཨ་ནི་བོད་པའི་གི་ཨིན་ཊ་རེ་སི་ཊི་སླེབས་ཡོད་དོ། འདི་བྱས་ནས་ད་ཉེ་ཆར་ད་ལོ་ཁ་ཤས་ཙམ་ཞིག་ཕྱིན་མ་སོང་ངས་གྲོས་ཚོགས་ཡོད་ཕོ་ལོ་བྱས་པ། འདིའི་ནང་ལོགས་ལ་ད་སྔོན་མ་ནས་ང་ཚོ་བོད་པ་དེ་ཚོ་མང་ཆེ་དཔེ་ཌི་པི་ལོ་མ་ཊིག་ཡོད་རེད། ཌི་པི་ལོ་མ་ཊིག་ལབ་ད་ནི་ཅིག་སྐད་ཆ་ག་རེ་ཅིག་བཤད་ན་འདོད་ནས་རོ་ཁ་རི་ཡོད་དུ་བཤད་མ་ཕོད་ནས་སོགས་པ་ད་དེ་འདྲ་བྱོས་ར་མི་འདོད། ད་དེ་རིང་ཁ་སང་བོད་པ་ཚང་མ་ལ་སོ་སོ་གི་བསམ་པ་གི་སྐད་ཆ་དངོས་གནས་དྲང་གནས་ཀྱི་བཤད་ཐུབ་འདུག་བ། དྲི་བ་དྲིས་ཐུབ་འདུག་བཀའ་ཐུབ་འདུག་བ། འདི་ངས་དངོས་གནས་དྲང་གནས་ཀྱི་དཔེ་ཡག་པོ་དང་བསྔགས་བརྗོད་ཞུ་འདོད་བྱུང་སོང་། ལྷག་པར་དུ་ང་ཚོའི་སྤྱི་འཐུས་རྣམ་པ་ཚོ་ད་ང་ཚོ་གི་ཆོས་ལྡན་སྤྱི་འཐུས་དང་། ཨ་ནི་ང་ཚོ་གཞན་དག་ད་དུ་དོ་ཞུ་ན་ང་རང་དུ་དོ་ཡིན་ས་ལན་པོ་རེ་ཞིག་མི་འདུག་བ། ད་ཕལ་ཆེར་དོན་ཚན་རེ་བཞག་ཨ་ནི་རེ་ཚིག་གཉིས་ཚིག་འདི་ཁ་ཤས་ཤིག་གིས་དཔེ་ཡག་པོ་ཞིག་ཅིག་ག་ལ་བ་ལ་དྲི་བ་དྲིས་ཡ་སོགས་པ་དང་བཀའ་མོལ་ཞུ་གནང་གི་འདུག་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། ཨ་ནི་གཉིས་པ་དེ་ལ་དེ་རིང་ངས་ད་སློབ་ལ་ཐུགས་རྗེ་ཆེ་ཞུ་ཡ་རྒྱུ་མཚན་ག་རེ་ཞུ་གི་ན། ད་ལྷན་རྒྱས་ཚོ་ག་དུས་ནས་བྱས་ན་ཁོ་རང་ད་རང་བཙན་གྱི་ཚོགས་ཆུང་ཞིག་འདུག་ཁོང་ཚོ་གི་གུ་རུབ་ཅིག་ཡོད། འདི་ནང་ཕལ་ཆེར་ཁོ་རང་ཚོ་སོ་སོའི་གི་ཅིག་ག་ལབ་རེད། གུ་རུབ་དེ་བཅུག་པ་ཅིག་དེ་འདྲ་ཞུ་བྱས་ནས་ཨ་ནི་དེ་བྱས་ནས་ད་ལྟ་བར་དུ་ངས་ཀྱི་ལྷན་རྒྱས་ཚོ་མཉམ་དུ་ལ་ཨེ་འདྲ་ཞིག་སུད་སི་དེ་འདྲ་བཅར་ཡ་ལ་ཐེངས་དང་པོ་ཡིན། ཨ་ནི་གོ་སྐབས་དེ་གནང་བ་དང་ཐུགས་རྗེ་ཆེ་ལོག་པ། ཨ་ནི་འདི་མཉམ་དུ་ལ་ཨ་ནི་ང་རའི་མིང་ལ་ནོར་བུ་དབང་མོ་ཡིན། ཨ་ནི་ས་གནས་ནིའུ་ཡོག་དང་ནིའུ་ཇར་སི་གི་བོད་བུད་མེད་ལྷན་ཚོགས་སྐབས་17གྱི་ཚོགས་གཙོ་ཡིན། ཨ་ནི་འདིར་བྱས་ཙང་ང་ཚོའི་གི་རྒྱུན་ལས་རྣམ་པ་ཚོ་དང་ང་ཚོའི་བུད་མེད་རྣམ་པ་མང་པོ་ཞིག་བཅར་ཡོད། ཚང་མར་ཚབ་ཞུས་ནས་ལྷན་རྒྱས་ཀུན་ལ་འཚམས་འདྲི་ཅིག་ཞུ་འདོད་ཅིག་བྱུང་སོང་། དེ་ནས་འདིའི་རྗེས་ལ་ག་རེ་ཞུ་ཡ་ཡིན་ན་ད། ད་ལྟ་རང་བཙན་དང་དབུ་མའི་གི་ཅིག་བཀའ་མོལ་ཞིག་གནང་འདུག་ངས་ཀྱི་འདུག་ཅིག་ལྟ་ཡིན་ན་ཞིག་འདུག་བ་ནས་ད་ང་ཚོའི་གི་ག་རེ་ལབ་ན་གཅིག་ནང་གི་ད་ལྟ་དགེ་བཤེས་ལགས་གསུངས་པ་ནང་བཞིན་རེད། དབུ་མའི་ལམ་གྱི་ཞིབ་ཚགས་པོ་ཡིན་ན་ཨིན་ཌེབ་ཐི་དེ་ང་རང་ཤེས་ཀྱི་མེད། བྱས་ཙང་ད་མ་ཤེས་ཀྱི་དོན་ལ་ཞུ་གི་ཞིག་འདི་ཞུ་ཡ་ཟེར་ནས་གལ་མི་འདུག་ར། ཡིན་པ་ཡིན་ན་ཇས་ཊི་སར་ཕེ་སི་བ་ད་སྒང་འདི་ག་རེ་ལབ་ན། ད་ལྟེ་བ་དེ་ང་རའི་བསམ་ཚུལ་དེ་ག་རེ་བྱུང་སོང་ཟེར་ན། ད་རྒྱ་མི་ཡིས་ད་ལྟ་དེ་ཁོ་རང་ལུང་པ་དཔེ་ཤུགས་ཆེན་ཆགས་བྱས་ཙང་ད་ང་ཚོ་གི་རང་བཙན་རག་ཡ་དེ་ཏོག་ཙམ་ཁག་པོ་རེད་གསུངས་པའི་ས་ནི་ཅིག་རྒྱལ་བ་རིན་པོ་ཆེ་ད་བོད་ནང་ལོགས་ལ་ང་ཚོ་ཕྱི་ལོགས་ལ་ག་རེ་ལ་སྐད་འབོད་ཅིག་ཕྱིན་ཡིན་བྱས་པས་ན་ཨ་ནི་འདིའི་རྗེས་ད་དཔེ་ཆ་བཞག་ནིའུ་ཡོག་ལ་ང་ཚོ་སྐད་འབོད་འགྲོ་ས་སང་ཇེག་སན་ཟ་ཁང་ཚང་མ་ལ་ཁ་ཚང་མ་ལ་ཁ་ལག་གྲོད་པ་རྒྱག་ཚད་ཟས་ནང་ལ་ཕྱིན་ངས་སང་ཉིན་དེ་ལས་ཀ་འགྲོ་བ་ཡིན་ནས་དཀའ་ངལ་ག་པར་འཕྲད་པ་ལ་བོད་ལ་མི་འདུག་འདུག་ཟེར་འཕྲད་པ་རེད་བ། འདིའི་ཕྱི་དང་ཕ་གིར་ལ་ཡོང་རྒྱུ་ཚང་མ་ལ་གི་དཀའ་ངལ་འདི་སེལ་ཆེད་དུ་ད་ཨ་ནི་ང་ཚོའི་གི་རིག་གཞུང་ཞིག་འདུག་བ། ད་ང་ཚོ་ག་དུས་ནས་རང་བཙན་སྐོར་བཤད་ཐོག་ནས་ང་ཚོའི་རིག་གཞུང་འདི་བརླག་ཆ་སོང་ན་ནི་རང་བཙན་སྐོར་རག་མ་རག་ཞིག་ལ་དེ་འདྲ་རོ་ཅི་རེད་རོ། དྲང་པོ་བཤད་ན་ག་དེ་འདི་རོ། ད་ང་ཚོའི་གི་body is our culture རོ། འདིའི་ཆེད་དུ་ཨ་ནི་ང་ཚོའི་གི་དེ་རིག་གཞུང་དང་ཚང་མ་ལ་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་སྐོར་གསུངས་རེད་བསམ་གི་འདུག་ད་ཡིན་པས་ནས་རང་བཙན་འདི་ང་ཚོའི་གི་birthright རེད། ཏན་ཏན་འདི་ང་ཚོའི་གི་we cannot change history རྒྱ་མི་དེ་ཚོས་ག་ཚད་མོ་ག་ཚད་ཁོ་ཚོས་འགྱུར་བ་བཏང་ཡ་ཐབས་ཤེས་བྱས་པས་ནས་བྱེད་ཐུབ་ཡ་ཁོ་ར་ཡོད་མ་རེད། འདིའི་བྱེད་སྟངས་ད་ལྟ་དགེ་བཤེས་ལགས་གསུངས་པ་རེད་ཞེས་ང་ཚོ་ཚང་མ་ལ་ཕལ་ཆེར་གྱི་ནང་མི་ཡིན་འདྲ་བས་ཁོ་ར་ད་ལྷག་པར་དུ་མདོ་སྟོད་ཡིན་ཙང་ཞུ་བ་ལ་ནང་མི་ཡིན་འདྲ་ཕལ་ཆེར་འདི་དམག་ནང་གྲོངས་ཡོད་རེད་རྐྱང་རེད། ངའི་པཱ་ལགས་ཀྱིས་ཁོ་ར་སྐུ་མཆེད་ཚང་མ་ལ་གྲོངས་ཚར། འདིའི་བྱེད་སྟངས་ང་ཚོའི་རང་བཙན་ང་ཚོ་བློས་བཏང་ཐུབ་མ་རེད། ཡིན་པས་ན་ངས་ཀྱི་ང་དཔེ་བསམ་བློ་བཏང་ཡོད་པ། བསམ་བློ་བཏང་ཐོག་ནས་ཨ་ནི་ང་ཚོའི་གི་རང་བཙན་འཐབ་རྩོད་པ་དེ་ཚོ་ཅིག་དེ་ལ་ཡོང་རྒྱུ་བྱོས་རོགས་འདི། ཨིན་ཀི་རིས་བྱེད་མི་འདུག་མང་ང་བྱེད་མི་འདུག་མང་ང་མ་བྱེད་ན་ག་རེ་བྱེད་ནས། ད་དེ་གཅིག་བསམ་བློ་བཏང་ཡག་གི་སྐད་ཆ་ཞིག་རེད་ཤག་ག་རེ་ལས་ཀ་བྱས་པ་ཡིན་རོགས་འདི་ལ་པོ་རོ་གྷི་རེ་སི་དགོས་རོགས། ཡར་རྒྱས་ཤིག་དགོས་རོགས། ནེག་སི་ཊེ་ཊེབ་ཅིག་དགོས་རོགས། ག་རེ་བྱེད་ཀྱི་ཡིན་པ། ག་རེ་བྱེད་ནས། ད་ལྟ་དེ་ལ་ད་ལྟ་དེ་དབུ་མའི་ལམ་དུ་ཀམ་པེ་རི་སན་ག་ས། འགྲན་བསྡུར་སྐོར་ཅིག་གསུངས་སོང་། དེ་བྱས་བྱས་ཐོག་ནས་ད་མི་མང་ཆེ་ལ་ད་ཨོ་ད་ཁྱེད་ཚོ་རྒྱ་མི་གི་དར་ཆ་འཁྱེར་ནས་འགྲོ་གི་ཡིན་པས་ལ་སོགས་པ་ད་འདི་རུ་ལས་འདི་ཚང་མ་ལ་ང་ཚོ་བོད་པའི་བར་ལ་ཏོག་ཙམ་ཅིག་ག་ས་པར་ཊི་ཤན་འདྲ་བཟོ་དགོས་བསམ་གི་འདུག what do you call it? དེ་འདྲ་མ་རེད། པར་ཊི་ཤན་འདུག་པར་ཊི་ཤན་བཟོ་དགོས་རེད་བསམ་གི་འདུག་ར། དེའི་ཕྱི་ཐོག་ནས་ང་ཚོ་ཚང་མ་ལ་ད་ལྟ་དགེ་བཤེས་ལགས་གསུང་ཡ་དེ་དངོས་གནས་དྲང་དཔེ་ཡག་གསུངས་སོང་། ང་ཚོ་ཚང་མ་ལ་གི་མཉམ་རུབ་ལ་ད་ཁོ་ར་ལག་པ་གཡས་དང་གཡོན་བྱས་འགྲོ་ནུ་ཚང་མ་ལ་unity is སི་ཊེན་ཐི་རེད། ད་དངོས་གནས་དྲང་གནས་ང་ཚོ་བོད་པ་ཚང་མ་ལ་རེད་བ། United we stand and divided we fall ཟེར་བ། འདི་བྱས་ན་ང་ཚོ་ཚང་མ་ལ་གི་ཅིག་ཡོད་ར། མཉམ་རུབ་བྱས་ནས་ལས་ཀ་བྱེད་ཐོག་ནས་ང་ཚོའི་བོད་དོན་གྱི་བདེན་མཐའ་འདི་གསལ་ཐུབ་ཡག་གི་ཏོག་ཙམ་ཅིག་ལས་ལ་ད་ཐག་ཉེ་རུ་འགྲོ་རེད་བསམ་གྱི་འདུག་འདི་བྱས་ཙང་ད་ཁོང་གི་དྲི་བ་ཡོད་པའི་འདྲ་གསུངས་སོང་། ཁྱེད་རྣམ་པ་མཁས་དབང་སྐད་ལ་བཤད་ང་འདྲ་བོ་ཅིག་གིས་ད་དྲི་བ་ཡོད་འདི་གས་དྲི་ཡ་མི་འདུག་ཡིན་ནའི་ཁྱེད་ཚོ་ལ་ལེག་ཅར་བཤད་པ་འདྲ་བོ་བྱས་དེ་ལ་དགོངས་སེལ་ཞུ་ཡ་ཡིན། ཡིན་ནའི་ད་ང་འདི་གོ་སྐབས་ཅིག་རག་ཏོ་མ་འགྲོ་ད་ཅིག་ཅིག་ང་རའི་གི་སེམས་པ་ཅིག་སྐད་ཆ་བྱུང་སྟེ་འདི། སྤྱི་འཐུས་ལྷན་རྒྱས་ཚོ་ཨ་ནི་མཇལ་བ་དཔེ་ཡག་པོ་བྱུང་། དགའ་པོ་བྱུང་། ཨ་ནི་འདི་གོ་སྐབས་དེ་ཟིན་ནས་ཨ་ནི་ངས་འདུག་སེ་ང་རའི་སེམས་པ་གི་སྐད་ཆ་འདི་ཞུ་ཡིན། ཨ་ནི་ལྷན་རྒྱས་ངས་ཐུགས་རྗེ་ཆེ་ཞུ་ཡིན། ད་ལྟ་སོ་ཐུགས་རྗེ་གནང་། ད་དྲི་བ་ཡིན་པས། ད་དྲི་བ་དྲི་ཟེར་དུས་རྐང་ལག་རོ་རེ་གནང་ཤོག་ཆུང་དུ་ཁྱེད་རང་འགྲོ་མ་ནས་དེ་གས་ནས་ཡིན་ས་རེད། ཚང་མ་ཤེས་སོང་། ལགས་སོ། ཨ་ནི་ཡོང་དུས་དྲི་བ་དྲི་མཁན་ཡིན་ན་དྲི་བ་བྱེད། ཨ་ནི་དེ་མེད་པ་ཡིན་ན། ང་ཚོ་སྤྱོད་པ་ཐད་ལ་ཆ་བཞག་པ་ཡིན་ན་བོད་ནང་ལོགས་ལ་ཆ་བཞག་ན་དངོས་གནས་གཞས་དེ་ཚོ་གནའ་སྔོན་མ་ནས་སྐོར་གཞས་ད་ལྟ་ཨ་ཁུ་པད་མ་དེ་ཚོ་གདོང་ལེན་བརྩམས་གནང་མཁན་རེད། ད་ག་ནང་བཞིན་བཙན་བྱོལ་སླེབས་ནས་མཚོ་སྔོན་པོ། མཚོ་སྔོན་པོ་དེ་ཚོ་གཞས་གང་ག་དེ་ཚོ་བཏང་གནང་མཁན་རེད། ད་ག་ནང་བཞིན་གྱི་འདི་ལ་བཙན་བྱོལ་སླེབས་ནས་ལས་ཀ་མང་པོ་བྱས། ལྷག་པར་དུ་ཨ་མི་རི་ཀ་ལ་དེ་གའི་ད་ལྟ་ཀོ་ལོམ་བྷ་ཡུ་ནི་ཝར་སི་ཊི་གི་ནང་ལོགས་ལ་པོ་རོ་ཕེ་སར་ཅིག་བཞུགས་རེད། དེའི་སྐོར་ཆ་བཞག་པ་ཡིན་ན་རྒྱ་མི་གིས་ད་འགྲོ་སོང་བཏང་ན་ནས་བཏང་ནས་ཨ་ནི་དཔེ་ཀོ་ལོམ་བྷ་ཡུ་ནི་ཝར་སི་ཊི་ནང་ལོགས་ལ་རྒྱ་མི་གིས་ད་དྲིལ་བསྒྲགས་ག་ཚོད་བྱས་པ་ཡིན་ན་དེ་ནས་ཁོ་རང་མི་གཅིག་དཔེ་ལོ་གླེན་རྟགས་མང་པོ་ཞིག་གི་རིང་ལ་ཡང་ཁ་གཏད་བཅག་བསྡད་མཁན་དེ་འདྲ་ཞིག་རེད། དེ་ག་ནང་བཞིན་ད་རེས་འདིར་ཆ་བཞག་པ་ཡིན་ན་བོད་རང་བཙན་ཡིན་པའི་ཁུངས་སྐྱེལ་ར་སྤྲོད་ཀྱི་དེ་དཔེ་མི་སྲིད་པ་མང་པོ་དེ་འདྲ་ཡིག་ཆ་དེ་འདྲ་སྐུ་ངོ་རྣམ་པ་གཉིས་ལ་ཕུལ་རེད་ཤག་ཨ་ནི་དེ་ཙམ་མི་མང་རྣམ་པ་ཚོ་གང་ག་གི་ཤག་འཇོག་རོགས་གནང་ཟེར་ཞུ་ཡ། ཐུགས་རྗེ་ཆེ། པར་རྒྱབ། ང་སྔོན་མ་དེ་བོད་སྐད་ཧ་གོ་མ་རེད། ང་ཆུང་ཆུང་ཡིན་དུས་ཞེད་སྣང་འདི་རེད། ལན་ཀྲུའུ་ནས་ལོ་10ཐམ་པ། པེ་ཅིན་ནས་ལོ་5། ཧྲང་ཧའེ་མིའུ་ཟིག་སི་ཀུལ་ལ་ལོ་2། ཞེད་སྣང་འདི་རེད། ང་དེ་བོད་སྐད་ཧ་གོ་མ་རེད། བོད་ནས་ཡོང་དུས་བོད་སྐད་ཟེར་གི་མེད། ངའི་ཕ་ཡུལ་དེ་ཨ་མདོ་དཔའ་རིས་རེད། དེ་རྒྱལ་ཁབ་གསུམ་དང་ང་ཚོ་ས་མཚམས་རེད། ཨིསྟ་ཊུར་ཀི་སི་ཐན། སོག་པོ། རྒྱ་མི། ང་ཚོ་ས་མཚམས་རེད། དཔའ་རིས། ད་སྐྱོན་རྒྱག་རོགས། སྐྱོན་རྒྱག་རོགས་མི་རྡོ་རྗེ་ད་དེ་གྲྭ་ཐར་རིན་ཆེན་དོན་གྲུབ། དེ་ཐུའུ་བཀྭན་ཆོས་ཀྱི་ཉི་མ། དཔའ་རིས་རབ་གསལ་ང་ཚོ་ཕ་ཡུལ་གཅིག་པ་རེད། ང་ཚོ་ཕ་ཡུལ་འབྲོག་པ་རེད། ལོ་7གྱི་སྔོན་ནས་ང་དེ་རྒྱ་སྐད་ཧ་གོ་མ་རེད། འབྲོག་པ་རེད་པ། ད་རྫོང་ཐོག་ནས་སོང་ལ་ད་སོང་གང་ལ་རང་ཅི་ད་བོད་སྐད་དེ་བརྗེད་ཚར་རེད། ང་བོད་སྐད་དེ་རྡ་རམ་ས་ལ་སྦྱོང་རེད། བོད་སྦྱོང་ད་རྒྱལ་བ་རིན་པོ་ཆེ་བཀའ་དྲིན། ཨོ། ང་ས་གི་ཡི་གེ་ཨ་མདོ་ཡི་གེ་སྦྱོང་རེད། ད་ང་བོད་སྐད་ཧ་གོ་སོང་། ད་ང་བོད་ཡིག་མཆན་འབྲི་ཡ་ཡོད་བ། ཨ་མི་རི་ཀ་ནས་ང་ལོ་55ཐོག་ནས་བྲིས་ཡ་རེད། ད་ཕར་ཚུར་མཆན་བྲིས་པ་དེ་ལོ་55ཐོག་རེད། ད་ལོ་ང་ལོ་77རེད། ད་ལོ་3གྱི་ང་ལོ་80ཐམ་པ་རེད། ང་1987ལོ་གི་ཟླ་བ་11པའི་ནང་དེ་ཀ་ཐ་མན་ཌུ་ལ་ཡ། ཨོ་ལེ། 1988ལོ་ཟླ་བ་དང་པོ་འདམ་ཐག་རེད། ད་ཉི་མ་གསུམ་གསུམ་ལོ་དང་རྒྱལ་བ་རིན་པོ་ཆེ་དང་ཆང་ཁ་རེད། ཨོ་ད་ནི་རྒྱལ་བ་རིན་པོ་ཆེ་ངའི་སྙན་ཞུ་ཐོག་རེད། ང་པེ་ཅིན་ནས་བསྡད་རེད། ལན་ཀྲུའུ་ནས་ལོ་10ཐམ་པ་བསྡད་ནས་ང་རྒྱ་ནག་ནས་དཔེ་མཛོད་ཁང་ཡོད་པ། ཡིག་ཆ་མཐོང་སོང་། ང་ཐུ་བོ་རྒྱལ་ཁབ་ཡིན། རང་བཙན་ཡིན་པ་དེ། བོད་ཆོལ་ཁ་གསུམ་མཉམ་དུ་ཡོད། རྒྱ་མི་ནང་ཆད་ཡོད། ཨོ་ད་རྒྱལ་བ་རིན་པོ་ཆེ་དགའ་སོང་། ཧ་ཡ་ང་ཁྱེད་རང་བསྡད་འདུག་དེ། ཨོ་འདི་བསྡད་འདུག་དེ། ཨ་ཡོད་འདི་ག་ནས་བསྡད་འདུག་དེ། ད་ཆུ་བོ་ནས་རྒྱལ་བ་རིན་པོ་ཆེ་དེ་རྒྱལ་བ་བླ་མ་ཡོད། རྒྱལ་བ་རིན་པོ་ཆེ་ཐེངས་ཁ་ཤས་ཆར་ཅོ་ཅོ་པ་ད་པ་ཨ་མི་ར་སི་ལེ་ལེ་འདུག་དེ་ཁོ་བསྡད་འདུག་གིན་ཟེར། ང་རྡ་རམ་ས་ལ་རྒྱལ་བ་རིན་པོ་ཆེ་ང་ཐེངས་མ་ཁ་ཅིག་ཨེ་ཅོ་པ་ད། རྒྱལ་བ་རིན་པོ་ཆེ་ང་ཐེངས་མ་ཁ་ཤས་ཆར་ཅོ་ཨ་མི་རི་ཀ་ལ་ཡོད་ཟེར། ད་ཆུ་བོ་ནས་ང་ཨ་མི་རི་ཀ་ལ་ཡོད་རེད། ད་ང་ཀོ་ལོམ་བི་ཡ་སློབ་གྲྭ་ན་ལོ་18་ལས་ཀ་ཡིན་གྱི། ང་པྲོ་ཕེ་སར་མ་རེད། ང་ནི་དཔེ་མཛོད་ཁང་ན་དཀར་ཆག་འདུག་དཀར་ཆག་ད་རྒྱ་ཡིག་དེ་བོད་ཡིག་དེ་ཟེར་ན་ཡོད། དཀར་ཆག་འདུག་རེད། དཀར་ཆག་མ་བཏོན་ན་མི་གང་གང་བསྡད་ད་ན་དེ་ཁམས་ཤིང་ན་གཏོང་གི་མ་རེད། རང་གི་ལས་ཀ་དེ་རེད། ཉི་མ་བདུན་ནང་ཆུ་ཚོད་7། ཉི་མ་གཅིག་ནང་ཆུ་ཚོད་7་གི་ཁམས་ཤིང་ན་ཡོད། འོ་རེད། དཀར་ཆག་འདུག་རང་གི་ལས་ཀ་དེ་རེད། ད་ལྟ་ནི་ཨ་ཁུ་པདྨ་ལ་སོང་བ། ཨ་ཁུ་པདྨ་ནི་དེ་ཤེས་ལོ་གཉིས་ད་དེ་ཤེས་བཏང་ནས་པར་དགོན་ཡོང་བ། པར་དགོན་ངའི་སློབ་གྲྭ་རེད། ལན་ཀྲུའུ་ནོར་བུ་སློབ་གྲྭ་ཆེན་མོ་ནི་འོ་ངའི་སློབ་གྲྭ་རེད། ངའི་རྩོམ་ཡིག་གི་ཤེས་དེ་སོང་ངོ་མ་རེད། དེ་ཅི་རེད། ད་ནི་དེ་དེབ་དེ་ད་1995ལོ་དེ་མ་ཡིག་དང་པོ་ཚར་སོང་། མ་ཡིག་དང་པོ་ཚར་སོང་ནས་རྡ་རམ་ས་ལ་དེ་ནས་འདི་སང་ལ་ལས་ཤིག་མ་འདུག་དེ་ཝ་ཤིང་ཏོན་ན་དེ་བོད་པ་ཞིག་འདུག་ཁོ་གཉིས་རྡ་རམ་ས་ལ་འདུག་དེ་ནས་དེ་མ་ཡིག་གཉིས། མ་ཡིག་གཉིས་ཁོ་གཉིས་ངན་ཡིག་ངས་མ་ཡིག་གཉིས་རྒྱལ་བ་རིན་པོ་ཆེ་ག་ནས་བོ་ཀུན་རིག་ཚང་ནས་ཕུལ་བ། རྒྱལ་བ་རིན་པོ་ཆེ། ད་རྒྱལ་བ་རིན་པོ་ཆེ་གཅིག་དེབ་གཅིག་ཡོད་བ། གྲོང་ར་མོ་ཚོ་དེབ་གཅིག་ཀུན་རིག་ཚང་ལ་ཉར་ཡོད། དེ་དུས་ཡིན་རུང་དེབ་དེ་ཞུ་གི་ནས་ཉིན་ལས། ཨོ་ཡ་དེ་ལྟར་འདི་གི་ལོ་རྒྱུས་ཡིན་མི་ཆ། དེ་ཅི། ད་ངས་དེབ་ཀྱི་གསར་པ་ཡོད། གསར་པ་དེ་2022ལོ་ཟླ་བ་3པ་ཚེས་པ་30་ཐུག་ད་ཡོད་བ། དེ་ཉི་མ་གཏོང་བ། དེ་གསར་པ། ད་དེ་ལོ་2ས་དུ་འགོ་གཏོང་བ། ད་ངས་དེབ་དེ་ཨ་མི་རི་ཀ་གི་སློབ་གྲྭ་ཆེན་མོ་གང་ག་ལ་ངས་བཏང་བ། ཧྥི་རི་རེད། པེ་ཤ་དགོས་མ་རེད། དྲག་ལག་ཡོད་བ། ང་སོ་སོ་བཏང་གི་ཡོད། ད་བོད་ཡོང་ང་སློབ་གྲྭ་འདི་ནས་གཏོང་བ་རེད། ང་འདི་ནས་གཏོང་ཐང་གཏོང་ཡོད། པོ་ཞག་ད། ང་ཕྱི་རྒྱལ་ཡོང་ནས་བོད་རང་བཙན་བྱས་ཡོང་བ་རེད། འོ་ལས་གཞན་དག་ཡོད་མ་རེད། བོད་རང་བཙན་མིན་ན་ང་ཕྱི་རྒྱལ་ཡོང་ག་ཅིག་ང་རྒྱ་ནག་ནས་ཐོབ་ཐང་ཡག་པོ་ཡོད་རེད། གོ་གནས་ཡོད་རེད། ག་རེ་ན་ཡག་པོ་རེད་ང་། འོ་ལས་ང་བོད་ཕྱི་རྒྱལ་ཡོང་བོད་རང་བཙན་བྱས་ཡོང་། བོད་རྒྱལ་ཁབ་ཡིན་ཟེར་བོད་རང་བཙན་ཡིན་ཟེར། དེ་ཕྱིར། ཉིན་ནས་ཡིན་ན་ང་བོད་ནས། ཉིན་ནས་ཡིན་ན་ང་བོད་ནས་ཡོད་བ། ང་བོད་ནས་རྡ་རམ་ས་ལ་ཡོང་སྟེ་བོད་ཡོང་ང་ལེན། བོད་ཡོང་ནས། ཐེངས་དང་པོ་དེ་བདེ་ཆེན་ཐུབ་བསྟན་ཡོད་བ། འོ་རེད། བདེ་ཆེན་ཐུབ་བསྟན། དེ། རྒྱལ་བ་རིན་པོ་ཆེ་གི་ཨ་བོ་ལོ་ན་ཙམ་ད། ད་ར་དེ། ཏཱ་ལ་ཕུན་ཚོགས། ཁོ་ཚོ་མི་ལྔ་རེད། ཁོ་ཚོ་མི་ང་ཚོ་མཚོ་སྔོན་ལྷོ་ལྷོ་ཆབ་ཆ་ལས་ང་ཚོ་ལས་ཁུངས་ལས། ང་ཚོ་ལས་ཁུངས་དགོང་དག་ང་ཚོ་བསྡུ་བ་ཆགས། དེ་གི་ཕྱི་ཉིན་མ་ང་དེ་དགོང་མོ་དག་ལ་ད་དེ་ལོ་ཙམ་དེ་ཁང་པ་ནང་ཅིག་ང་ཚོ་སྐད་ཆ་བྱས། དེ་ཐེངས་དང་པོ། ཐེངས་གཉིས་པ་དེ་ང་ལྷ་ས་ནས་ཡོད། དེ་རྗེ་བཙུན་པད་མ་རབ་བརྟན་ཁོ་ཚོ་ལས་ང་ཚོ་ལྷ་ས་ནས་ཐུག་ཐེངས་གསུམ་པ་དེ་ཨ་ལགས་འཇིགས་མེད་ཐུབ་བསྟན་བསམ་འཕེལ་སྐུ་མདུན་ནས་ཁོ་ཚོ་ལས་ང་ཚོ་ལས་ཁུངས་ནས་ཡོང་ཡོང་། ངས་ཨ་ལགས་འཇིགས་མེད་དང་ཁོ་ཚོ་ཐུབ་བསྟན་བསམ་འཕེལ་དང་དེ་ཨ་ཙི་ཆ་ཁོ་ཚོ་ཆབ་ཆ་ནས་ཡོང་ཐུབ་སོང་། ད་ང་འབྲེལ་བ་བྱུང་བ། ང་འབྲེལ་བ་བྱུང་སོང་། འབྲེལ་བ་བྱུང་ད་ཁོ་ཚོ་ང་རོགས་པ་ཞིག་ང་ཐར་སོང་། འོ་ཐར་སོང་། དེ་དེ་ག་རེ་ཐར་སོང་ཟེར་ན་དེ་དེ་ཧུའུ་ཡའོ་པང་ག་སོང་། ཧུའུ་ཡའོ་པང་ག་སོང་དེ་སྲིད་ཇུས་ལྷོད་ལྷོད་ཡོད། ད་རྒྱ་གར་ང་ལབ་འདུག་ཨེ་ཁྱོད་པ་ཐོག་ཁྱོད་ལམ་ཁ་མང་པོ་གོང་སོང་དེ་ཉེན་ཁ་ཡོད་འདུག་ད་ལྟ་ལམ་ཁ་ངོ་ཤེས་པ་མང་པོ་འདུག་ད་ཨ་ཁ་ལེ་ནས་ང་པ་སི་པོར་ཊི་རག་ད་པ་སི་པོར་ཊི་རག་ད་ང་ཐར་སོང་རེད་ཨ། འོ་ལེ་དེ་ལོ་དེ་ད་ངས་དེབ་དེ་ཡོད། ཨ་མི་རི་ཀ་གི་སློབ་གྲྭ་ཆེན་མོ་གང་མང་ངས་བཏང་བ་ཧྥི་རི་རེད། ཁོ་ཚོ་ང་ཡི་གེ་ལས་བཏང་། Thank you very much. ཁྱོད་པ་ཐག your donation དེ། ད་ནི་དེབ་དེ་ཡུ་རོབ་ནས་བསྒྱུར་བ་རེད། ཐའེ་ཝན་ནས་བསྒྱུར་བ་རེད། ཨོ་སི་ཁྲུ་ལི་ཡ་ནས་བསྒྱུར་བ་རེད། དེ་ཁ་ན་ཌ་ཡིན་བསྒྱུར་བ་རེད། ད་མང་ཆེ་བ་དེ་ཨ་མི་རི་ཀ་དང་རེད། ད་ཨ་མི་རི་ཀ་དཔེ་མཛོད་ཁང་ང་ཨང་གྲངས་ཅན་རེད། གྲོས་ཚོགས་ཝ་ཤིང་ཏོན་གྲོས་ཚོགས་དཔེ་མཛོད་ཁང་། Stanford University, Berkeley University, Harvard University, Chicago University, ཀོ་ལོམ་བི་ཡ་སློབ་གྲྭ་ང་ཀོ་ལོམ་བི་ཡ་མི་རེད་པ། Yale University, Princeton གྲོས་ཚོགས་གང་མང་ཤེས་པ་རེད། ཡིག་ཆ་གང་མང་པས་དེབ་ཅིག་ཚར་སོང་རེད་ཡ། འོ་ལེ་དེ་ནི་འགན་ཁུར་ནི་སྒྲུབ་དང་རེད། དེ་ཅི་ད་རང་ནས་ལ་ཡོད་དོ། ཞུ་གུ་ནི་མི་མང་པོ་ང་ལབ་ནས་ཁྱེད་རང་གི་དེབ་གསར་བ་དེ་ཀུན་རིག་ཚང་ནས་ ཀྲེན་ཊན་སློབ་གྲྭ་ཀྲེན་ཊན་སློབ་གྲྭ་གཏོང་དགོས་ཟེར། ཨ་ཡ་ཨ་ཕ་གིས་ང་གཏོང་ཡ་དེ་ཐབས་ཤེས་མི་འདུག་གཞུག་གུ་ནས་ང་ཁ་ཤས་ཐོས་སོང་། ཁོ་ཚོ་ཉེ་མ་ཐའེ་ཝན་གྱི་པི་རེ་སི་ཌེན་ཊི་ཡོད་དེ་ལི་ཏེང་ཧུའེ་ཡི་དེ་གི་ཁོ་མགྲིན་ཚབ་པ་དེ་ཁོ་ངའི་འབྲེལ་བ་བྱུང་སོང་། ཨོ་རེད། ད་ཁྱོད་ངའི་དེབ་དེ་ཕ་ག་འདྲ་ཕོ་བྲང་ཞིག་ཕུལ་ན་ག་འདྲ་ཡོད་འདུག་རེད་ཟེར། ཁོ་ཚོ་ཁས་ལེན་ཕོ་བྲང་འགྲོ་བ་ཡོད། ངའི་དེབ་དེ་གཉིས་དང་ཉེ་མ་དེ་གཉིས་གཉིས་གཉིས་ངའི་དེབ་གཉིས་དང་ཁོ་དེབ་བརྗོད་སོང་ཟེར། ངས་ཁོ་ལ་ལ་རེད། ཁོ་རང་ང་ཁྱོད་ཁྱེད་རང་མི་དེ་ག་མི་བཏང་ག་དེ་ང་བཏང་ན་ཕེབས་ནས་ཡོང་གི་མ་རེད། ཨོ་ད་ཁྱེད་རང་གཏོང་དགོས། ད་ངས་ཚེ་རྒྱ་འབངས་ངས་མང་པོ་བཤད་གི་མེད་མི་དུས། ཨོ་ཁེ་ངས་རྒྱ་མི་རིགས་ལ་ཚོང་ཁོ་རང་ད། ལགས་སོ། ཨ་ནི་ད་ང་ཚོ་དེ་ལྷོད་ལྷོད་བྱས་བྱས་བཞག་འགྲོ་ཆོག་རེད་བ། སྐུ་ངོ་རྣམ་པ་ཡིན་མ་དེ་མ་ཕེབས། ད་ང་དེ་གཏམ་བཤད་བྱས་རོགས་དེ་ཟེར་ན་ཤུགས་མ་འདྲ་གོང་ལ་ཞོག་འགྲོ། དེ་གསུངས་པའི་ཞེ་ས་དེ་ཙམ་ཤེས་མ་ཞེ་ས་འཇོག་རོགས་ང་རང་འཇོག་རྒྱབ་རེད།